སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་བཤད་ཀྱིས། དམ་པའི་ཆོས་ཉན་ཅིང་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨང་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཏེ། ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་བཞིན། དེ་བཞིན་སངས་རྒྱས་མཐུ་ཡི་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་ནས། དཔེར་ཆ་བཞག་པ་ཡིན་ན། མཚན་ནག་གུང་ཟླ་བ་ལ་སོགས་པའི་ཡུལ་མེད་པ། མུན་པ་ནག་པོ། ཆར་དུས་ཀྱི་སྤྲིན་འཚུབས་ནས་བསྡད་པའི་ནག་ཁུང་གི་དཀྱིལ་ལ་ཡ། གློག་འཁྱུག་པའི་འོད་འཁྱུག་ཙམ་འཁྱུག་ཙམ་རེ་འབྱུང་བ་ནང་བཞིན། ད་མཚན་ནག་གུང་གི་མུན་པ་ནག་པོའི་དུས་ཚོད་ཀྱི་ཡུན་རིང་ཐུང་དང་། གློག་གི་འོད་འཁྱུག་ཙམ་འཁྱུག་ཙམ་བྱེད་པའི་དུས་ཚོད་ཡུན་རིང་ཐུང་གཉིས་བལྟས་པ་ཡིན་ན། གློག་འོད་འཁྱུག་པའི་དུས་ཚོད་དེ་ཧ་ཅང་ཉུང་ཉུང་། མུན་ནག་གི་དུས་ཚོད་ཧ་ཅང་རིང་པོ་ཆགས་ཡོད་རེད་པ། དེ་ནང་བཞིན་བྱས་ན་ཇི་ལྟར་མཚན་མོའི་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དུས་ཚོད་སྐད་ཅིག་སྐད་ཅིག་ཙམ་གྱིས་སྟོན་པ་ནང་བཞིན། དེ་བཞིན་སངས་རྒྱས་མཐུ་ཡི་བརྒྱ་ལམ་ན། ང་རང་ཚོ་སེམས་ཅན་འདི་ཚོ་ཡང་བདེ་འགྲོའི་གོ་འཕང་ཐོབ་ཡག་དང་། ལྷ་དང་མི་ཡི་ལུས་རྟེན་ལ་སྐྱེ་ཡག། ལྷ་དང་མི་ཡི་ལུས་རྟེན་ལ་སྐྱེ་བ་ཙམ་དུ་མ་ཟད་པའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་འདི་འདྲ་ཐོབ་ཡག་དེ། བརྒྱ་ལམ་ན་ཟེར་དུས་ཀ་ད་སྐབས་སྐབས་ལ། བརྒྱ་གི་ནང་ནས་གཅིག་སུ་ར་ད་གྲངས་ཀ་བརྒྱ་རེ་བ་ཞིག་ནང་ནས་གཅིག་ཡོང་གི་ཡོད་ན་བརྒྱ་ལམ་ན་ཟེར་ཏེ། དེ་བཞིན་སངས་རྒྱས་མཐུ་ཡི་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། འཇིག་རྟེན་གྱི་འགྲོ་བ་ཚོ་ལ་ཡ། བསོད་ནམས་དང་ལྡན་པའི་བློ་གྲོས་དེ་ཐེངས་འགའ་རེ་འགའ་རེ་མ་གཏོགས་ཡང་ཡང་ཡོང་གི་ཡོད་མ་རེད་གསུངས། དེ་བཞིན་སངས་རྒྱས་མཐུ་ཡི་བརྒྱ་ལམ་ན། སངས་རྒྱས་མཐུ་ཡིས་ཟེར་གསུངས་པ་དེ། བདེ་འགྲོའི་སྐྱེ་བ་ལེན་ཡག་དེ། སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་ལེན་ཡག་ཡོད་ཞིག་མ་རེད། རང་རང་སོ་སོའི་བདེ་འགྲོ་སྐྱེ་བའི་ལས་བསགས་ནས་སྐྱེ་དགོས་ཞིག་རེད། ཡིན་ནའི་བདེ་འགྲོ་སྐྱེ་བའི་ལས་ཀྱི་ངོ་བོ་དེ་ལས་དགེ་བའི་ངོ་བོ་ག་འདྲས་ཡིན་པ་ཡིན་ན་ཡང་ཡེ་ཤེས་ཆོས་སྐུ་ཕྲིན་ལས་ཀྱི་ངོ་བོ་ལ་ང་ཚོ་འདོད་པ་ནང་བཞིན། དགེ་བའི་ལས་དེ་བྱས་ཏེ་སངས་རྒྱས་ཀྱིས་གསུངས་པ་ལ་བརྟེན་ནས། སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས། སངས་རྒྱས་ཀྱིས་བསྐུལ་བ་ལ་བརྟེན་ནས་ཡོང་དགོས་པ་ཡིན་ཙང་། དེ་བཞིན་སངས་རྒྱས་མཐུ་ཡི་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་བ་འདུག་སེ་རེད། དེ་འདྲས་ཀྱི་དཀོན་པོའི་ལུས་རྟེན་བཟང་པོ་འདི་འདྲས་ཀྱི་ཐོབ་པའི་སྐབས་ལ་ཡ། དོན་མེད་ཆུད་ཟོས་སུ་མ་བཏང་བ་བྱས་ནས་བྱུང་ན། སྐྱེ་བ་གཏན་གྱི་འདུན་མ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་ཞིག་དང་། དེ་ལྟར་མ་བྱུང་ན་ཡང་ཐར་པའི་གོ་འཕང་། དེ་མ་བྱུང་ན་ཡང་སྐྱེ་བ་ཕྱི་མ་ངན་སོང་དུ་མི་ལྷུང་བ་ཙམ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བཀའ་གདམས་པའི་གོང་མ་ཚོས་ཟླ་གཅིག་ཟླ་གཉིས་མ་ཤི་ན། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་ངེས་པར་བྱེད་དགོས་གསུངས་པ་ནང་བཞིན། དལ་བའི་རྟེན་ལ་སྙིང་པོ་ལེན་དགོས་ཡ་བྱེད། ད་སྙིང་པོ་ལེན་པའི་ཚུལ་དེ་སངས་རྒྱས་ཀྱིས་བསྟན་པའི་ཆོས་ལ་ཐོས་བསམ་གྱིས་སློབ་སྦྱོང་བྱས་ནས་ཤེས་པ་བྱེད། ཨ་ནི་ཤེས་པ་དེ་ཉམས་སུ་བླང་། ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་རང་གི་རྒྱུད་གྲོལ་ཡག་གི་ཐབས་ཤེས་བྱེད་དགོས་ཡ་མ་གཏོགས། དེ་ལས་གཞན་པའི་བྱེད་ཚུལ་ཅིག་མེད་པ་རེད། འོ་དེ་འདྲ་ཡིན་ཙང་ཆོས་ཉམས་སུ་ལེན་དགོས། ཆོས་ཉམས་སུ་ལེན་པ་ལ་ཐོག་མར་ཐོས་པ་བྱེད་དགོས། འོ་དེ་འདྲ་ཡིན་ཙང་ཨ་ནི་ང་འདི་ཐོས་བསམ་གྱི་ཆེད་དུ་ཆོས་འཆད་ཉན་བྱེད་ཀྱི་ཡོད་པ་ཡིན་ཙང་། དེ་ཀུན་སློང་གང་བྱུང་གིས་མི་ཆོག་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡིན། དེའི་ཆེད་དུ་ཆོས་འདི་ཉན་གྱི་ཡོད་སྙམ་པའི་ཀུན་སློང་བཟང་པོ་གཅིག་གི་ཐོག་ནས་གསན་དགོས་པ་ཞིག་འདུག་ཟིན་པ་རེད། ད་གང་ཐོས་བསམ་བྱ་བའི་གཞུང་ནི་ཁ་སང་ཞུས་པ་ནང་བཞིན། དམ་པའི་ཆོས་པདྨ་དཀར་པོ་ཞེས་བྱ་བའི་ཐེག་པ་ཆེན་པོ་མདོ་སྡེ་ཤིན་ཏུ་རྒྱས་པ་དེའི་ལེའུ་ཁ་ཤས་ཀྱི་ཐོག་ལ་ཡང་ཐོས་བསམ་བྱེད་ཀྱི་ཡོད་རེད། ད་དམ་པའི་ཆོས་པདྨ་དཀར་པོ་དེའི་གཞུང་ཁོ་རང་གི་ཚིག་ཟིན་ལྟར་བལྟས་པ་ཡིན་ན། སངས་རྒྱས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ་ནས་བྱས་ནས། དམ་ཆོས་པད་དཀར་མ་གསུངས་ཀྱི་བར་དུ། མཐར་ཐུག་ཐེག་པ་གསུམ་དུ་བསྟན་པ་མ་གཏོགས། མཐར་ཐུག་ཐེག་པ་གཅིག་ཏུ་བསྟན་པའི་ཆོས་གསུངས་མེད་པའི་བཟོ་འདྲ་ཅིག་འདུག་ཅེས་གསུངས་ཡོད་རེད། ད་གཞུང་ཁོ་རང་གི་ཚིག་ཟིན་བལྟས་པ་ཡིན་ན། ད་སྤྱིར་བཏང་ཡུམ་གྱི་མདོ་གསུངས་པའི་དུས་དང་། དམ་ཆོས་པད་དཀར་གསུངས་པའི་དུས་བཅས་ཏེ། ལྔ་ལྡན་དང་སངས་རྒྱས་ཀྱི་མཛད་པ་ལ་ཞེ་པོ་ཞེ་པོ་ཅིག་གི་དུས་རབས་དང་སྦྱར་ནས་བརྩི་ཡ་དེ་ཁག་པོ་རེད་དེ། ཤེར་ཕྱིན་གྱི་མདོ་གསུངས་པའི་རྗེས་ལ་དམ་ཆོས་པད་དཀར་གསུངས་པ་ཡིན་ན། ད་དེའི་སྔོན་ལ་ཡ། མཐར་ཐུག་ཐེག་པ་གཅིག་གི་རྣམ་གཞག་ཁྱོན་ནས་མ་གསུངས་པ་ཡིན་ཟེར་ཡ་དེ་ཏོག་ཙམ་ཁས་ལེན་མི་བདེ་བ་རེ་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་འདིའི་ཆེད་དུ་བྱ་བའི་གདུལ་བྱ་དེ་ཚོས་ངེས་པར་དུ་སྔར་མ་ཐོས་པ་ཅིག་གསར་ཐོས་པ་ད་ཡིན་སྲིད་པ་རེད། ད་ཁ་སང་གླེང་གཞིའི་ལེའུ་ཕྱིན་ཟིན་པ་བྱས། ད་གླེང་གཞིའི་ལེའུའི་རྗེས་ལ་ཐབས་ལ་མཁས་པའི་ལེའུ། ད་ཐབས་ལ་མཁས་པའི་ལེའུ་དེའི་དོན་དག་གཙོ་བོ་རུ་ག་རེ་ཟེར་ན། སངས་རྒྱས་ཀྱི་ཐབས་ལ་མཁས་པའི་མཛད་པ་དེ་བྱས་ཏེ་གདུལ་བྱ་རྣམས་ཀྱིས་རྟོགས་པར་དཀའ་བ་རེད་ཟེར་ནས་ཡང་ཡང་གསུངས། དེ་གསུངས་པ་ལ་ཡ་ནི་ཤཱ་རིའི་བུས་དེའི་དོན་དག་ག་རེ་ཡིན་ནམ་ཟེར་ནས་དྲིས་པའི་སྐབས་ལ། ལན་གསུམ་གྱི་བར་དུ་གསོལ་བ་བཏབ་ན་མ་གཏོགས་མ་གསུངས་པ་བྱས། ཨ་ནི་ལན་གསུམ་པ་གསོལ་བ་བཏབ་ནས་གསུང་བར་ཞལ་གྱིས་བཞེས་པའི་སྐབས་ལ་ཡང་སྣོད་དུ་མི་རུང་བའི་གདུལ་བྱ་འཁོར་རྣམ་པ་བཞི་དེ་བྱས་ཏེ་ལོགས་སུ་ཕྱིན། དེ་ལོགས་སུ་ཕྱིན་ནས་ནི་དེར་འདུས་པའི་གདུལ་བྱ་རྨ་མེད་པར་བྱ་བའི་རྗེས་ལ་ཨ་ནི་གཞི་ནས་སངས་རྒྱས་ཀྱིས་མཐར་ཐུག་ཐེག་པ་གསུམ་དུ་བསྟན་པ་དེ་དྲང་དོན་ཡིན་པ་དང་། མཐར་ཐུག་ཐེག་པ་གཅིག་ལས་གཉིས་སུ་མེད་པ་དང་། ཨ་ནི་དེའི་རྣམ་གཞག་རྒྱ་ཆེན་པོ་བྱས་ནས་མར་གསུངས། ཨ་ནི་དེའི་རྗེས་ལ་ཚིགས་སུ་བཅད་པ་108་ཀྱི་ནང་ལོགས་ལ། སངས་རྒྱས་བྱང་ཆུབ་སྒྲུབ་པའི་རིམ་པ། ལྷག་པར་དུ་བསོད་ནམས་ཚོགས་གསོག་པའི་རིམ་པ། ལས་དང་པོ་བས་སྐུ་གཟུགས་ལ་མཆོད་རྟེན་ལ་སོགས་པ་དེ་ཚོ་ལ་ཡང་ཕྱག་མཆོད་འབུལ་བའི་རིམ་པ་ལ་སོགས་པ་ད་རྒྱ་ཆེན་པོ་ཅིག་གསུངས་བྱས། འོ་དེ་ཡི་ཐབས་ལ་མཁས་པའི་ལེའུ། ལེའུ་དེ་ལ་ཡང་ཐབས་ལ་མཁས་པའི་ལེའུ་ཞེས་བྱས་ནས། མཚན་བརྗོད་དགོས་ཡག་གི་དོན་དག་གཙོ་བོ་ར་བ་དེ། མཐར་ཐུག་ཐེག་པ་གསུམ་དུ་གསུངས་པ་དེ་གདུལ་བྱ་དྲང་བའི་ཐབས་མཁས་མཛད་པ་ཅིག་མ་གཏོགས་པའི་དངོས་སུ་སངས་རྒྱས་རང་གི་དགོངས་པ་ཇི་ལྟ་བ་བཞིན་དུ་གསུངས་མེད་པ་དེ་བསྟན་པ་ཡིན་ཙང་ཐབས་ལ་མཁས་པའི་ལེའུ། ད་དེ་འདྲ་བའི་ཐབས་ལ་མཁས་པའི་ལེའུ་དེ་ཐབས་ལ་མཁས་པའི་མཛད་ཚུལ་དེ་དཔེ་ཡི་སྒོ་ནས་བསྟན་པའམ། ད་ཐབས་ལ་མཁས་པའི་ལེའུ་དེ་དང་དཔེ་ཡི་ལེའུ་གཉིས་པོ་དེ། ལེའུ་གཅིག་གི་ག་རེ་ཟེར་བ་ད་དོན་ཚན་གཅིག་གི་ཆ་ཤས་རུ་ལེའུ་གཉིས་སུ་ཕྱེ་བའི་བཟོ་འདྲ་ཞིག་ཡོད་རེད། བྱས་ཙང་ད་རིང་འདི་པར་བརྒྱབ་པ་དེ་ནང་ལ་ལས་དཔེའི་ལེའུ་དེ་པར་བརྒྱབ་བཞག་དེ་ཡག་པོ་བྱུང་ཤག་ཁ་སང་དང་པོ་ལེའུ་གསུམ་མ་གཏོགས་མེད་པའི་བཟོ་འདྲ་ཞིག་དུས་སྐབས་ལ་དཔེའི་ལེའུ་མེད་པ་ཡིན་ན་ཐབས་ལ་མཁས་པའི་ལེའུ་དེ་གཞུག་མ་རྫོགས་པའི་བཟོ་འདྲ་ཅིག་ལས་འགྲོ་ཡ་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ཙང་ཐབས་ལ་མཁས་པའི་ལེའུ་དང་དཔེའི་ལེའུ་གཉིས་དེ་མཉམ་དུ་ལ་སྦྱར་ནས་བྱས་པ་ཡིན་ན། ཨ་ནི་ཐབས་མཁས་ཀྱི་ལེའུ་སྐབས་སུ་གསུངས་པའི་དོན་དེ་བྱས་ཏེ། མཐའ་སྡོམ་ས་ར་བ་དེ་དཔེའི་ལེའུ་ནང་ལ་སྡོམ་བྱས་ཡོད་རེད། དེ་ཡིན་ཙང་ད་དེ་རིང་ང་ཚོ་ཞུ་ཡ་དེ་དཔེའི་ལེའུ་ནས་འགོ་ཚུགས་ཡ་ཡིན། དེའི་རྗེས་ལ་དེ་ནས་སངས་རྒྱས་ཀྱི་ཚིགས་སུ་བཅད་པ་108་ཀྱི་དོན་བསྟན་པའི་རྗེས་ལ་ཤཱ་རིའི་བུ་ཧ་ཅང་དགའ་པོ་བྱུང་ནས། ད་འདི་ལེའུ་གསུམ་པ་དཔེའི་ལེའུ་གི་ཚིག་ལྷུག་དེ་བྱས་ཏེ་གསལ་པོ་ཡོད་ཙང་། སོ་སོས་ཀློག་པ་ཡིན་ན་མ་གོ་བ་གང་ཡང་ཡོད་མ་རེད་བསམ་འདུག་ད་དེ་དོན་མདོར་བསྡུས་ནས་ཞུས་པ་ཡིན་ན། ཤཱ་རིའི་བུ་ཞེ་དྲག་དགའ་པོ་བྱུང་ནས་ལམ་སང་ཡར་ལངས་ནས་བཅོམ་ལྡན་འདས་ལ་ཕྱག་འཚལ། ཐལ་མོ་སྦྱར་བ་བཏུད། བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་འདུག་ནས། སངས་རྒྱས་ཀྱི་གསུང་འདི་ལྟ་བུ་ནི་བཅོམ་ལྡན་འདས་ལས་ད་རིང་ཐོས་པ་དེ་ང་ཞེ་པོ་གི་ཡིད་དགའ་པོ་དང་། ངོ་མཚར་བ་དང་རྨད་དུ་གྱུར་པ། ངོ་མཚར་བ་ཟེར་དུས་སྐབས་ལ་ཡ་མཚན་པ། རྨད་དུ་གྱུར་པ་ཟེར་དུས་སྐབས་ལ་སེམས་ཤུགས་སྐྱེས་པ། དེ་འདྲ་བྱུང་སོང་། གང་ཡིན་ཟེར་ན། ད་ལྟ་བར་དུ་སངས་རྒྱས་ཀྱི་སྐུ་མདུན་ནས་ཆོས་ཞུ་བའི་སྐབས་ལ་ཡ། བྱང་ཆུབ་ཏུ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་མང་པོ་ཡང་ངས་མཇལ་སོང་། ད་ག་ནང་བཞིན་བྱང་ཆུབ་སེམས་དཔའ་དེ་ཚོ་ལ་སངས་རྒྱས་ཀྱིས་མ་འོངས་པའི་བསྐལ་པ་འདི་འདྲའི་ཅིག་ལ། འཇིག་རྟེན་འདི་འདྲའི་ཅིག་ལ་ཡ། སངས་རྒྱས་འདི་འདྲའི་ཅིག་ལ་སངས་རྒྱས་ཀྱི་རེད་གསུངས་པའི་བྱང་ཆུབ་ཏུ་ལུང་བསྟན་པ་དེ་འདྲའི་མང་པོ་མཇལ་གྱི་འདུག་དེ་ཚོ་མཇལ་བའི་སྐབས་ལ་ཡ་ཨ་ནི་ང་རང་ཞེ་པོ་ཅིག་གི་སེམས་པ་སྐྱོ་བོ་ཡོད། གང་ཡིན་ཟེར་ན་ད་ཉན་ཐོས་ཀྱི་ཐེག་པ་ལ་ཞུགས་པ་ཡིན་ཙང་སངས་རྒྱས་ཡ་ཡོད་མ་རེད་བསམ་པ་དང་། ད་སངས་རྒྱས་ཀྱི་ལུང་བསྟན་རྙེད་ཡ་ཡོད་མ་རེད་བསམ་པ་དེ་འདྲའི་གི་བསམ་བློ་སྐྱོ་བོ་ཡོང་གི་འདུག་ལྷག་པར་དུ་ས་ཆ་དབེན་པ་དང་ཆུ་འགྲམ་དང་ཤིང་དྲུང་དེ་འདྲའི་ལ་ཡ་བསྡད་ནས་ནང་དུ་ཡང་དག་འཇུག་བྱེད་པའི་སྐབས་ལ་ཡ་ཨ་ནི་ཡང་ནས་ཡང་དུ་ད་ཉན་ཐོས་ཀྱི་ཐེག་པ་ལ་ཞུགས་པ་དེ་མ་འགྲིག་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པའི་བསམ་བློ་དེ་འཁོར་དུས་སྐབས་ལ་ཡ་ཞེ་པོ་ཅིག་སེམས་པ་སྐྱོ་བོ་ཡོང་གི་ཡོད། གང་ཡིན་ཞེ་ན་སྐབས་དེ་དུས་སངས་རྒྱས་ཀྱིས་ཐེག་པ་ཐ་དད་གསུམ་རང་རང་གི་རིགས་ཅན་དུ་བྱས་ཏེ་དེ་ལས་ལྷག་པ་འགྲོ་ཡ་མེད་པར་གསུངས་པ་དེ་དྲང་དོན་ཡིན་པ་དང་བདེན་པོར་དགོངས་ནས་གསུངས་པ་དེ་ང་ཚོས་མ་རྟོགས་པ་རེད། ད་དེ་རིང་སངས་རྒྱས་ཀྱི་སྐུ་མདུན་ནས་ཐོག་མར་བཅོམ་ལྡན་འདས་ཀྱིས་གསུངས་པ་ཐོས་པ་ཡིན་ཙང་དེ་སྔོན་ལ་ཡོད་པའི་ད་འགྱུར་བ་བྱས་ཏེ་སེམས་མི་བདེ་བ་བྱས་ཏེ་གང་ག་སེལ་སོང་། ད་ད་རེས་ང་ཡང་དངོས་གནས་དྲང་གནས་སངས་རྒྱས་ཀྱི་སྲས། ད་བྱང་ཆུབ་སེམས་དཔའ་ཚོ་ལ་རྒྱལ་སྲས་ཟེར་ལབ་དགོས་རེད་པ། སངས་རྒྱས་ཀྱི་སྲས་ཐོབ་པ་རེད། སྤྱིར་བཏང་ནས་དགྲ་བཅོམ་པ་སྔོན་མ་ནས་ཐོབ་ཟིན་པ་རེད་དེ། ད་དངོས་གནས་ད་དགྲ་བཅོམ་པའི་མིང་དོན་མཚུངས་པ་རབ་ཅིག་དེ་རིང་གཞི་ནས་བྱུང་སོང་། དེ་འདྲ་ཡིན་ཙང་དེང་བདག་བཅོམ་ལྡན་འདས་ཀྱི་སྲས་ཀྱི་ཐུ་བོ། ཐུགས་ཀྱི་སྲས། ཞལ་ནས་སྐྱེས་པ། ཆོས་ལས་སྐྱེས་པ། ཆོས་ཀྱི་སྤྲུལ་པ། ཆོས་ཀྱི་བགོ་སྐལ། ད་དེ་བྱས་དོན་དག་གཅིག་པ་རབ་ཅིག་རེད། ད་གང་ལྟར་ཤཱ་རིའི་བུ་ཁོ་རང་ཡང་སངས་རྒྱས་རང་ཉིད་ཀྱིས་བརྙེས་པའི་སངས་རྒྱས་ཀྱི་གོ་འཕང་གི་བར་དུ་འགྲོ་ཡ་ཡོད་པ་ཆགས་པ་ཡིན་ཙང་ད། སངས་རྒྱས་རང་གི་རིགས་ནང་ལ་སྐྱེས་པའི་དབང་གིས་ད་ཞེ་དྲག་དགའ་བོ་བྱུང་ཟེར་ནས། འདི་བྱས་ཏེ་གསོལ་བ་རེད། ད་དེ་ཚོ་ཚིགས་བཅད་ཀྱི་ནང་ལ་མར་བསྡུས་ནས། སྒྲ་འདི་ཐོས་ནས་ཚིམ་པར་རབ་ཀྱིས་དེ་བྱས་དེ་ནས་མར་བྱས་ནས་ཚིགས་བཅད་22ཡོད་རེད། ད་ཚིགས་བཅད་22དེ་ནང་ལ་ད་ལྟ་གོང་དུ་ཚིག་ལྷུག་ནང་ལ་མེད་པའི་དོན་དག་མང་པོ་ཡོད་རེད། དེ་ནང་ད་ཏོག་ཙམ་ག་རེ་ཟེར་བ་རེད། རྒྱུ་མཚན་དུ་འཛིན་དགོས་ཡག་གི་ཟེར་རོ། དེ་སྔོན་ལ་ཡང་སངས་རྒྱས་ཀྱིས་ཐེག་པ་རིམ་པ་གསུམ། མཐར་ཐུག་ཐེག་པ་གསུམ་གསུངས་པའི་སྐབས་ལ་མཚམས་རེ་མཚམས་རེ་ང་དངོས་གནས་སངས་རྒྱས་ཀྱི་དྲུང་ནས་ཆོས་ཉན་གྱི་ཡོད་དམ། ཡང་བདུད་ཀྱི་ཆོ་འཕྲུལ་རབ་ཅིག་གིས་སངས་རྒྱས་དུ་འཁྲུལ་ནས་ཉན་གྱི་ཡོད། དེ་འདྲ་ཡང་དོགས་པ་ཡོང་གི་འདུག། ཐོག་མར་རྣམ་པར་འདྲེན་གྱི་གསུང་ཐོས་ནས། ས་འདི་སངས་རྒྱས་ཆ་བྱད་དངོས་སྤྲུལ་ནས། འདི་བདུད་བཅར་ཁ་བྱས་པ་མ་ཡིན་གྲང་། དེ་ལྟར་བདག་ནི་བ་ཚྭའི་སྟོབས་ཀྱིས་སོ། དེ་འདྲས་ཀྱི་སེམས་ཞུམ་པ་དང་བ་ཚ་བའི་བསམ་བློ་དེ་འདྲས་སྐྱེས་མྱོང་། ད་ད་ལྟ་སངས་རྒྱས་རང་ཉིད་ཀྱིས་དེ་ཚོ་གང་ག་བདེན་པོར་དགོངས་པའི་དོན་ཡིན་པ་གསུངས་པའི་རྗེས་ལ་ཡང་ད་དེ་དངོས་གནས་དེ་འདྲས་མ་ཡིན་པ་དང་། ད་སངས་རྒྱས་རང་གི་གསུང་ཡིན་པ། དེ་ཡང་དྲང་དོན་དགོངས་པ་ཅན་དུ་འགྲེལ་དགོས་པ་ད་ནས་ཤེས་སོང་བ་དུ་ཞུས་རེད། ཤཱ་རིའི་བུ། ཐེག་པ་ཐུན་མོང་བའི་ལུགས། ཉན་ཐོས་སྡེ་པའི་ལུགས་ལ་བྱས་པ་ཡིན་ན། ཉན་ཐོས་ཀྱི་རིགས་ཅན། སངས་རྒྱས་དང་མཇལ་ནས། ཨ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་དགྲ་བཅོམ་པ་ཞིག་ལ་བརྩི་གི་ཡོད་རེད། ན་དེ་འདྲ་ཡིན་ཙང་ད་ཉན་ཐོས་ཀྱི་རིགས་ཅན་དང་། དེ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ། བཅོམ་ལྡན་འདས་ཀྱིས་ད་ལུང་མའི་ནང་ལ། ལྔ་སྡེ་ཡར་ཕུད་པའི་ད་ཕལ་ཆེར་མ་རྒན་པའི་གྲངས་རེད། དེ་འདྲ་ཡིན་ཙང་ཉན་ཐོས་དགྲ་བཅོམ་པ་སྤྱི་ལ་ཡ་ཆ་འཇོག་བྱེད་ཀྱི་ཡོད་རེད། ཡང་ཐེག་ཆེན་གྱི་མདོ་སྡེ་མང་པོའི་ནང་ལ་ཤཱ་རིའི་བུ་དང་མོའུ་འགལ་ལ་སོགས་པ་མང་པོ་ཅིག་སྤྲུལ་པའི་དགྲ་བཅོམ་པ་ཡིན། དགྲ་བཅོམ་པའི་ཉན་ཐོས་དགྲ་བཅོམ་པའི་ཚུལ་བཟུང་བ་མ་གཏོགས་དོན་དུ་ཨ་ནི་སངས་རྒྱས་ཟེར་བ་ཡིན་ཟེར་ནས་དེ་འདྲའི་འདོད་མཁན་ཡོད་རེད། གང་ལྟར་ཐེག་པ་ཐུན་མོང་བའི་སྣང་ངོ་ལ་ཡ་གདུལ་བྱ་ཐུན་མོང་བའི་སྣང་ངོ་ལ་ཡ་ཉན་ཐོས་དགྲ་བཅོམ་པ་རེད། དེ་འདྲ་ཡིན་ཙང་ཨ་ནི་ད་གོང་དུ་ཞུས་པ་དེ་བྱས་ཏེ་ཉན་ཐོས་དགྲ་བཅོམ་པ་གཅིག་གི་བསམ་ཚུལ་རྣམ་གཞག་དེ་བྱས་ཏེ་ཞུ་བ་རེད། ད་གོང་དུ་ཞུས་པ་དེ་ལ་ཡ་བཅོམ་ལྡན་འདས་ཀྱིས་ལན་ག་རེ་གནང་ཡོད་རེད་ཟེར་ན། ད་འཇིག་རྟེན་ཐམས་ཅད་ཀྱི་མདུན་ལ་ཡ་ཁྱེད་རང་གཟེངས་སུ་བསྟོད་ཀྱི་ཡིན། མོས་པར་བྱེད་ཀྱི་ཡིན། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོའི་མདུན་དུ་ནི་ཡང་དག་པར་སྨིན་པར་བྱས་ནས། ཨ་ནི་རྒྱུན་རིང་པོ་བྱང་ཆུབ་ཀྱི་སྤྱོད་པ་ལ་བསླབ་པའི་སྐོར་ལ་ཡ་ཨ་ནི་ངས་བསྐྱར་བསྟན་གྱི་ཡིན། དེ་ནས་ཁྱེད་རང་འདས་པའི་དུས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་དེ་དྲན་གསོ་གཏང་གི་ཡིན་གསུངས་པ་རེད། ཐུན་མོང་བའི་སྣང་ཚུལ་ལ་ཡ་ཤཱ་རིའི་བུ་སྐྱེ་བ་སྔོན་མ་སྔོན་མ་བསྐལ་པ་མང་པོའི་སྔོན་ལ་ཡ་བྱང་ཆུབ་སེམས་དཔའི་ངོ་བོ་ལ་སྐྱེས། བྱང་ཆུབ་སེམས་བསྐྱེད། ཨ་ནི་སྤྱོད་པ་ལ་བསླབ་པའི་སྐབས་ལ་བྱ་དཀའ་བའི་སྤྱོད་པ་ལ་བསླབ་མ་ནུས་པ་བྱས་ནས། ཐེག་པ་ཆེན་པོའི་ལམ་བཏང་བྱང་ཆུབ་ཀྱི་སེམས་དོར་ནས་ཉན་ཐོས་ཀྱི་ལམ་ལ་ཞུགས་པ་རེད་ཟེར་ནས་དེ་འདྲའི་གི་བྱུང་རབས་བྱས་ཡོད་རེད། ད་འདི་དེ་དང་མཐུན་པ་བྱས་ནས་གསུང་དགོས་རེད། བྱས་ཙང་ངས་ཁྱེད་རང་གི་འདས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་གནས་སྐབས་བྱས་ཏེ་དྲན་གསོ་བཏང་གི་ཡིན། བྱས་ནས་འདུག་བྱས་ནས་གསུངས་བྱས། ད་འདི་ནང་འདུག་པ། ཤཱ་རིའི་བུ་ཁྱོད་བྱང་ཆུབ་སེམས་དཔའི་མན་ངག་དང་བྱང་ཆུབ་སེམས་དཔའི་གསང་ཆེན་གྱི་ང་ཡི་གསུང་རབ་འདི་ལས་ལྕི་བར་གྱུར་ཏོ། ཤཱ་རིའི་བུ་འདི་ལྟར་ཁྱོད་བྱང་ཆུབ་སེམས་དཔའི་བྱིན་གྱིས་བརླབས་ཀྱིས་སྔོན་གྱི་སྤྱོད་པ་དང་སྨོན་ལམ་དང་བྱང་ཆུབ་སེམས་དཔའི་མན་ངག་དང་བྱང་ཆུབ་སེམས་དཔའི་གསང་ཆེན་མི་དྲན་ནམ། ད་ཁྱེད་རང་སྔས་མ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་དེ་དྲན་གྱི་མི་འདུག་པས་བཀའ་འདྲི་གནང་བ་རེད། བདག་མྱ་ངན་ལས་འདས་སོ་སྙམ་དུ་སེམས་ཏེ་ཤཱ་རིའི་བུ། ངས་ཁྱོད་ཀྱི་སྤྱོད་པ་དང་སྨོན་ལམ་དང་ཡེ་ཤེས་ཁོང་དུ་ཆུད་པ་དྲན་པར་བྱ་བར་འདོད་དེ། དམ་པའི་ཆོས་པདྨ་དཀར་པོ་ཆོས་ཀྱི་རྣམ་གྲངས་མདོ་སྡེ་ཤིན་ཏུ་རྒྱས་པ་ཆེན་པོ་བྱང་ཆུབ་སེམས་དཔའ་རྣམས་ལ་གདམས་པ། སངས་རྒྱས་ཐམས་ཅད་ཀྱིས་ཡོངས་སུ་བཟུང་བ་འདི་ཉན་ཐོས་རྣམས་ལ་ཡང་དག་པར་བསྟན་ཏོ། ད་གཙོ་བོ་ཁྱེད་རང་གི་འདས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པའི་སྐབས་ཀྱི་གནས་ཚུལ་བརྗེད་ཟིན་པ་བྱས་ཏེ་དྲན་པའི་ཆེད་དུ་དམ་ཆོས་པད་དཀར་འདི་གསུངས་པ་ཡིན། དམ་ཆོས་པད་དཀར་འདི་གསུངས་པ་ཙམ་དུ་མ་ཟད་པས་འདི་ཉན་ཐོས་རྣམས་ལ་ཡང་དག་པར་བསྟན་པ་ཡིན། དམ་ཆོས་པད་དཀར་གྱི་ཆེད་དུ་བྱས་གདུལ་བྱ་གཙོ་བོ་རབ་དེ་གཞུང་གི་ཚིག་ཟིན་གཞིར་བཟུང་བྱས་པ་ཡིན་ན་ཤཱ་རིའི་བུ་རེད། བྱས་ཙང་ཤཱ་རིའི་བུ་ལ་ཡང་ད་ལྟ་ཚིམ་པ་དང་དགའ་བའི་གནས་ཚུལ་ཞུས་པའི་ལན་ལ་ཡང་ཁྱེད་རང་གིས་ཡང་སྔར་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་བསྐྱེད་ཡོད་པ་དང་། སངས་རྒྱས་རྣམས་ཀྱི་དྲུང་དུ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ཡོད་པ་དེ་དྲན་གྱི་མི་འདུག་པས་དེ་ངས་ཁྱོད་ལ་དྲན་པར་བྱེད་ཀྱི་ཡིན། ད་དེ་རྗེས་དེ་གསུངས་པའི་རྗེས་ལ། ད་དེའི་རྗེས་ལ་ཤཱ་རིའི་བུ་ལུང་བསྟན་པ་དེ་རེད། ད་ཤཱ་རིའི་བུ་ལུང་བསྟན་པ། ཤཱ་རིའི་བུ་དུས་ནམ་ཞིག་གི་ཚེ་ན་སངས་རྒྱས་ག་འདྲ་ཅིག་ལ་སངས་རྒྱས་ཀྱི་རེད་ལུང་བསྟན་པ་དེ། ད་ག་རེ་ཟེར་དགོས་རེད། མཐར་ཐུག་ཐེག་པ་གཅིག་ཏུ་སྟོན་པའི་མདོ་གི་བརྗོད་བྱའི་མཐར་ཐུག་པའམ། ད་ཤཱ་རིའི་བུ་ལ་ཡ་ཉན་ཐོས་དགྲ་བཅོམ་པ་ཡང་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་ན་ཡང་། ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་བྱང་ཆུབ་སྒྲུབ་ནུས་པ་ཙམ་དུ་མ་ཟད་པའི་ཤཱ་རིའི་བུ་ལྟ་བུ་ད་ལུང་བསྟན་གཉིས་པའི་གྲངས་ལ་ཡ་འགྲོ་ཐུབ་ཀྱི་རེད། དེ་ཡིན་ཙང་ག་རེ་གསུངས་པ་རེད་ཟེར་ན། ཤཱ་རིའི་བུ་འདི་ལྟར་མ་འོངས་པའི་དུས་ན་བསྐལ་པ་དཔག་ཡས་བསམ་གྱིས་མི་ཁྱབ་པ་དཔག་ཏུ་མེད་པར་དེ་བཞིན་གཤེགས་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོས་དམ་པའི་ཆོས་གསུངས་ཤིང་། སྤྱོད་པ་རྣམ་པ་སྣ་ཚོགས་བྱས། བྱང་ཆུབ་སེམས་དཔའི་སྤྱོད་པ་འདི་ཡོངས་སུ་རྫོགས་པར་བྱས་ནས། ད་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། ཐེག་པ་ཐུན་མོང་བའི་ལུགས་ལ་ཡང་མང་ཆེ་བ་ཅིག་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཚུལ་དེ་སངས་རྒྱས་ད་བྱེ་བ་ཁྲག་ཁྲིག་ག་ཚོད་ལ་ཡ་བསྙེན་བཀུར་བྱས་པ་དང་ཆོས་ཉན་པ་དང་། ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན་ཕྱིན་དྲུག་གི་སྤྱོད་པ་དེ་གཙོ་བོ་རེད་ཟེར་བ། ཐེག་པ་ཐུན་མོང་དབང་དུ་བྱས་པའི་སྐབས་ལ་ཡ། ཕྱིན་དྲུག་གི་སྤྱོད་པའི་ཚབ་ལ་སངས་རྒྱས་མཉེས་པར་བྱེད་ཚུལ་དེ། ད་ཕྱིན་དྲུག་སྤྱོད་པ་མེད་པ་མ་རེད་དེ། དེ་གཙོ་ཆེ་བ། དཔེར་ན་ཤཱཀྱ་ཐུབ་པ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ཚུལ་མཛོད་ནས་བཤད་པ་ནང་བཞིན་ན། སྣང་མཛད་མར་མེ་རིན་ཆེན་ཚོགས། གྲངས་མེད་གསུམ་གྱི་ཐ་མར་འབྱུང་ཟེར་ནས། སངས་རྒྱས་ག་ཚོད་ག་ཚོད་ལ་མཆོད་པ་བྱས་ནས། གྲངས་མེད་རེ་རེ་ཚོགས་བསགས་པ་དེ་བཞིན་གསུང་གི་འདུག་ཧོ། དེ་ནང་བཞིན་གྱི་གསུང་གི་རེད། རྫོགས་པར་བྱས་ཏེ་བྱང་ཆུབ་སེམས་དཔའི་སྤྱོད་པ་འདི་དག་ཡོངས་སུ་རྫོགས་པར་བྱས་ནས། ད་ག་རེ་ངོ་བོ་ལ་སངས་རྒྱས་ཀྱི་རེད་ཅེ་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པའི་སྐྱེ་བོ་འདུལ་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས། པདྨའི་ཡུལ་ཅེས་བྱ་བར་འཇིག་རྟེན་དུ་འབྱུང་བར་འགྱུར་རོ། ད་བསྐལ་པ་མང་པོའི་རྗེས་ལ་ཡང་པདྨའི་ཡུལ་ཅེས་བྱ་བའི་སངས་རྒྱས་ངོ་བོ་ལ་སངས་རྒྱས་ཀྱི་རེད། ཤཱ་རིའི་བུ། དེའི་ཚེ་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་པདྨའི་ཡུལ་དེ་སངས་རྒྱས་ཀྱི་ཞིང་རྡུལ་མེད་པ་ཞེས་བྱ་བར་གྱུར་ཏེ། མཉམ་པ་ཉམས་དགའ་བ་བཟང་བ་ལ་སོགས་པ་སངས་རྒྱས་ཀྱི་ཞིང་གི་རྣམ་གྲངས་སུ་བསྟན་བྱས། འོ་ད་འདུག་སེ་བྱས་ནས་ནི། སངས་རྒྱས་ཀྱི་ཞིང་ཕུན་སུམ་ཚོགས་པའི་ནང་ལ་སངས་རྒྱས་ནས་མཆོག་གི་སྤྲུལ་སྐུ་མཛད་པ་བསྟན་གྱི་རེད། དེ་ནི་དེ་བཞིན་གཤེགས་པ་པདྨའི་ཡུལ་གྱི་ངོ་བོ་ལ་སངས་རྒྱས་པ། ཤཱ་རིའི་བུ་པདྨའི་ཡུལ་གྱི་ངོ་བོ་ལ་སངས་རྒྱས་པ་དེ་ཡིས་ཡང་ཐེག་པ་གསུམ་ལས་བརྩམས་ཏེ་ཆོས་སྟོན་གྱི་རེད། ཁོང་གིས་ཡང་ཐེག་པ་གསུམ་གྱི་རྣམ་གཞག་དང་མཐར་ཐུག་ཐེག་པ་གསུམ་དང་གཅིག་ལ་སོགས་པའི་ད་སྒོམ་བདེན་སྒོམ་གྱི་རྣམ་གཞག་མང་པོ་ཆོས་བསྟན་གྱི་རེད། སྤྱིར་བཏང་སངས་རྒྱས་འབྱུང་བའི་སྐབས་དེ་སྙིགས་མའི་དུས་ལ་སངས་རྒྱས་འབྱུང་དཀོན་པོ་རེད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ལྟ་བུ་དེ་ཚེ་ལོ་100་པའི་སྐབས་ལ་བྱུང་བ་ཡིན་ཙང་སྙིགས་མའི་དུས་ལ་བྱོན་སངས་རྒྱས་གཅིག་རེད། ཤཱ་རིའི་བུ་སངས་རྒྱས་པའི་སྐབས་ལ་སྙིགས་མའི་དུས་ཅིག་འཁེལ་གྱི་ཡོད་རེད། དེ་བཞིན་གཤེགས་པ་དེ་བསྐལ་པའི་སྙིགས་མ་ལ་མི་འབྱུང་མོད་ཀྱི། འོན་ཀྱང་སྔོན་གྱི་སྨོན་ལམ་གྱི་དབང་གིས་ཆོས་སྟོན་པར་འགྱུར་རོ། ཤཱ་རིའི་བུ་ཡང་སྔོན་གྱི་སྨོན་ལམ་གྱི་དབང་གིས་བསྐལ་པ་སྙིགས་མའི་སྐབས་ལ་ཡང་འབྱུང་གི་རེད། བསྐལ་པ་དེའི་མིང་ཡང་རིན་ཆེན་མང་པོས་བརྒྱན་པ་ཟེར་ཡག་གི་བསྐལ་པའི་མིང་ལ་ཡང་འདུག་ཟེར་ནས་བཏགས་ཀྱི་རེད་ཟེར་ནས། ད་ཤཱ་རིའི་བུ་བྱང་ཆུབ་ཏུ་ལུང་བསྟན་པ་དེ་རེད། ཤཱ་རིའི་བུ་བྱང་ཆུབ་ཏུ་ལུང་བསྟན་པ་དེ་ཡིས་ད་དམ་ཆོས་པདྨ་དཀར་པོའི་ཚིག་ཟིན་ནང་བཞིན་བྱས་པ་ཡིན་ན། ཉན་ཐོས་ཀྱི་རིགས་ཅན། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ། བྱང་ཆུབ་ཏུ་ཤཱཀྱ་ཐུབ་པས་ལུང་བསྟན་པ་ད་དང་པོ་དེ་ཆགས་ཀྱི་ཡོད་རེད། ནང་དུ་བྱས་ནས་ད་དངོས་སུ་ཤཱ་རིའི་བུ་མ་འོངས་པ་ལ་ཡ། དེ་ལྟ་བུའི་འཇིག་རྟེན་གྱི་ཞིང་དུ། བསྐལ་པ་རིན་པོ་ཆེས་བརྒྱན་པ་ཞེས་བྱ་བའི་ནང་ནས་ཡང་སངས་རྒྱས་ཀྱི་མཛད་པ་བསྟན་པ་ལུང་བསྟན་པ་བྱས། ཨ་ནི་དེས་ཐེག་པ་གསུམ་ལས་བརྩམས་པའི་ཆོས་སྟོན་གྱི་ཡོད་པ་དེ་ལུང་བསྟན་པ་བྱས། པདྨའི་ཡུལ་གྱི་དེ་བཞིན་གཤེགས་པ་དང་པདྨའི་ཡུལ། ཤཱ་རིའི་བུ་མངོན་པར་རྫོགས་པར་སངས་རྒྱས་ནས་པདྨའི་ཡུལ་གྱི་ངོ་བོ་ལ་ཡང་སངས་རྒྱས་པ་དེ་ཡི་སྐུ་ཚེ་ཚད་དེ་རིང་པོ་ཞེ་པོ་ཅིག་སྐུ་ཚེ་ཚད་བར་གྱི་བསྐལ་པ་12། ད་སངས་རྒྱས་ནང་ནས་སྐུ་ཚེ་ཉམས་རིང་བ་ཅིག་གྲས་རེད། བར་གྱི་བསྐལ་པ་12་བྱས། དེ་ནས་ཁོང་གི་སྲས་ཀྱི་ཐུ་བོ་བྱང་ཆུབ་སེམས་དཔའ་པདྨའི་ཆོས་མཆོག་བར་གྱི་བསྐལ་པ་12་བྱས། ཁོང་གི་སྲས་ཀྱི་ཐུ་བོ་བྱང་ཆུབ་སེམས་དཔའ་མོས་པ་རྫོགས་པ་དེ་ཨ་ནི་ཁོང་གི་འོག་ལ་ཡང་སངས་རྒྱས་པ་ལུང་བསྟན། བྱང་ཆུབ་སེམས་དཔའ་མོས་པ་རྫོགས་པ་སངས་རྒྱས་པའི་མཚན་ལ་ཡང་པདྨའི་ཆོས་མཆོག་རྣམ་པར་གནོན་པ་ཞེས་བྱ་བ་བྱས། ད་པདྨའི་ཆོས་མཆོག་རྣམ་པར་གནོན་པ་ཞེས་བྱ་བ་དེའི་ཆོས་ཀྱང་བ་གར་32ཀྱི་རིང་ལ་གནས་པ། འོ་འདུག་སེ་བྱས་ནས་དེ་བྱས་ཏེ་ལུང་བསྟན་པའི་རྗེས་ལ་ཡང་ད་ལྟ་གོང་དུ་ལུང་བསྟན་པའི་ཚིག་དེ་ཚོ་བསྐྱར་དུ་ཚིགས་བཅད་ངོ་བོ་ལ་ཡང་ཕལ་ཆེར་ཤོ་ལོ་ཀ་10། མ་འོངས་དུས་ན་ཤཱ་རིའི་བུ་ཆོས་ཅན་རྒྱལ་བ་དེ་བཞིན་གཤེགས་པ་འབྱུང་འགྱུར་ཏེ། དེ་ནས་མར་བྱས་ནས་ཟིལ་གྱིས་མི་ནོན་གང་ཉིད་གཙོ་བོ་དེ་ལྟར་གྱུར་པ་དེ་ནི་ཆོས་ཡིན་ནོ། བ་དེ་བར་དུ་ཟེར་ལུང་བསྟན་པ་རེད། ད་དེ་དངོས་སུ་ལུང་བསྟན་པའི་ཡུལ་དེ་ཤཱ་རིའི་བུ་རེད། དེ་ནས་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་མོས་པ་རྫོགས་པ་ལ་ལུང་བསྟན་ཡ་དེ་ལུང་སྟོན་པར་འགྱུར་བ་ལུང་བསྟན་པ་རེད་མ་གཏོགས་དེ་དངོས་སུ་ལུང་བསྟན་པ་ཅིག་ཆགས་ཀྱི་ཡོད་མ་རེད་བ། འདུག་སེ་བྱས། དེའི་བསྟན་པའི་གནས་པའི་ཚེ་དེ་ཚོ་འདུག་གསུངས་ནས་འདུག་ཟིན་པ་རེད། དེ་འདྲའི་གསུངས་པའི་སྐབས་ལ་ཡ། ད་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་ཚོ་འཁོར་ཞི་བ་དང་ལྷ་དང་ཀླུ་དང་གནོད་སྦྱིན་བཅས་ཚང་མ་ལ་ཞི་བ་གཅིག་གི་རྗེས་སུ་ཡི་རང་ནས་དེ་ཚོས་རང་རང་གི་གོས་ཅིག་ཕུལ་དེ་ཚོ་སངས་རྒྱས་ལ་ཕུལ། ལྷ་ཡོངས་པ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་ཚོ་ཡང་སངས་རྒྱས་ཀྱི་སྐུ་ལ་མཇལ་ཡག་དང་ན་བཟའ་ཕུལ་ཡག་ལྷ་ཡི་མེ་ཏོག་མན་དཱ་ར་བའི་ཆར་ཕབ་ཡག་ལ་སོགས་པ་འདུག་སེ་བྱས། ད་དེའི་སྐབས་ལ་ད་ལྟ་ཁ་སང་ནས་ཞུས་པ་དེ་རེད། ལྷ་ཡི་བུ་དེ་ཚོས་བསྟོད་པའི་ཚིགས་བཅད་ཀྱི་ནང་ལ། ཝཱ་ར་ཎ་སིའི་འཇིག་རྟེན་ན་མཚུངས་མེད་གང་དག་དཔའ་ཆེན་གྱིས། ཕུང་པོ་འཇིག་རྟེན། ཕུང་པོ་སྐྱེ་མཆེད་སྟོན་པ་ཡི་ཆོས་ཀྱི་འཁོར་ལོ་རབ་བསྐོར་ཏེ། ཕུང་པོའི་སྐྱེ་མཆེད་སྟོན་པ་ཡི་ཟེར་ཏེ་བདེན་པ་བཞི་ཆོས་ཀྱི་འཁོར་ལོ་རབ་བསྐོར། དེ་ནི་ཐོག་མར་རབ་ཏུ་བསྐོར། མགྲིན་པས་འདི་དང་ལན་གཉིས་ཏེ། ཡེ་ཤེས་དགའ་བ་གང་ལ་དེ། རྣམ་འདྲེན་ཁྱོད་ཀྱིས་དེ་བཤད་དོ། འཇིག་རྟེན་མགོན་པོའི་སྤྱན་སྔ་ནས། བདག་ཅག་ཆོས་མང་ཐོས་ན་ཡང་། འདི་འདྲ་བའི་ཆོས་དེ་ནི། སྔོན་ཆད་ནམ་ཡང་མ་ཐོས་སོ། དྲང་སྲོང་ཆེན་པོའི་འདི་བསྔགས་ལ། དཔའ་བོ་བདག་ཅག་རྗེས་ཡི་རང་། ཇི་ལྟར་འཇིགས་མེད་ཤཱ་རིའི་བུ། འཕགས་པ་འདི་ལ་ལུང་བསྟན་བཞིན། དེ་འདྲ་བདག་ཅག་འཇིག་རྟེན་དུ། བླ་མེད་སངས་རྒྱས་འགྲུབ་གྱུར་ནས། བསྒོམས་ཏེ་བཤད་པ་སངས་རྒྱས་ཀྱི། བླ་མེད་བྱང་ཆུབ་སྟོན་པར་ཤོག། འཇིག་རྟེན་འདི་དང་གཞན་དག་ཏུ། རྫོགས་པའི་སངས་རྒྱས་ཉིད་བྱས་ཏེ། བདག་ཅག་དགེ་བ་ཅི་བགྱིས་པ། བྱང་ཆུབ་དོན་ཡང་སྨིན་པར་ཤོག། འོ་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། ཚིགས་བཅད་བྱས་ཏེ་ད་གསལ་པོ་ཞེ་དྲག་འདུག་བ། བྱས་ཙང་ཝཱ་ར་ཎ་སིའི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཆོས་འཁོར་དང་པོ་བྱས། མགྲིན་པས་འདི་དང་ལན་གཉིས་ཏེ། ད་དེ་ཆོས་འཁོར་གཉིས་པ་ཡིན་པའི་ཚུལ་རབ་ཅིག། མགྲིན་པས་འདི་དང་ལན་གཉིས་ཏེ་ཞེས་པའི་ཚིག་དེས་དེ་འཁོར་ལོ་གཉིས་པའི་ཁོངས་ལ་གཏོགས་པའི་རབ་ཅིག་བྱས་འདུག་སེ་རེད། ད་དེ་རིང་སངས་རྒྱས་ཀྱིས་གསུངས་པ་དེ་ཡིད་ཆེས་དཀའ་བ་འདུག་སྟེ། རྣམ་འདྲེན་ཁྱོད་ཀྱིས་གསལ་པོ་བྱས་ནས་བཤད་པ་དེ་བཀའ་དྲིན་ཆེ་ཟེར་འདུག་སེ་བྱས། འདི་འདྲ་བའི་ཆོས་དེ་སྔོན་ཆད་ནམ་ཡང་མ་ཐོས། ཐེག་པ་གཅིག་ཏུ་གྲུབ་པའི་གདམས་ངག་འདི་སྔོན་ཆད་མ་ཐོས། ད་ལྟ་བར་དུ་ཐེག་པ་གསུམ་དུ་གྲུབ་པ་རང་ཐོས་ནས་ཡོང་པ་ཡིན་ཏེ། ད་ལྟ་འདུག་ཐོས་པ་དེ་ད་ལྟ་ང་རང་ཚོ་ལ་བསམ་བློ་ག་རེ་སྐྱེས་སོང་ཟེར་ན། བདག་ཅག་འཇིག་རྟེན་དུ། བླ་མེད་སངས་རྒྱས་འགྲུབ་གྱུར་ནས། བསྒོམས་ཏེ་བཤད་པ་སངས་རྒྱས་ཀྱི། བླ་མེད་བྱང་ཆུབ་སྟོན་པར་ཤོག། སངས་རྒྱས་ཀྱིས་བདག་ཅག་ཀྱང་ཨ་ནི་བྱང་ཆུབ་ཏུ་ལུང་སྟོན་པར་ཤོག་ཅིག། འོ་འདུག་སེ་བྱས་ནས་དགེ་བ་བྱང་ཆུབ་ལ་བསྔོ་བ་བྱས། འདུག་སེ་བྱས་ནས་དེའི་འཁོར་རྣམ་པ་བཞི་དང་ལྷ་ལ་སོགས་པ་བཅས་ཀྱིས་སངས་རྒྱས་ལ་བསྟོད་པའམ་བསྔགས་པའི་ཚུལ་ཕུལ་བ་བྱས་ཏེ་རེད། དེ་ནས་སླར་ཡང་ཤཱ་རིའི་བུས་སངས་རྒྱས་ལ་གསོལ་བ་བཏབ་ཡ་ལ་ཡ། ད་སངས་རྒྱས་ཀྱིས་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་བསྟན་པའི་གདམས་ངག་དེ་ཚོ་དང་། ལྷག་པར་དུ་ང་རང་དེ་བཞིན་གཤེགས་པ་པདྨའི་འོད་ཅེས་བྱ་བའི་ངོ་བོ་ལ་སངས་རྒྱས་པ་བྱང་ཆུབ་ཏུ་ལུང་བསྟན་པ་ཡིན་ཙང་། ལུང་བསྟན་པ་མངོན་སུམ་ཐོས་པ་ཡིན་ཙང་། ངའི་ཐེ་ཚོམ་ཚང་མ་ལོག་མེད་པ་ཆགས་སོང་། ད་ཐེ་ཚོམ་སོམ་ཉི་མེད་པ་ཞིག་ང་ད་གསལ་པོ་ཤེས་སོང་། ཡིན་ན་ཡང་ད་དུང་བཅོམ་ལྡན་འདས་ཀྱི་སློབ་མ་1200་པོ། དགེ་སློང་བརྒྱ་ཕྲག་བཞི་དང་12་གསུངས་བསྡད་ཡ་དེ་བྱས་ཏེ། ད་ལྟ་ཡང་ཁོ་རང་ཚོའི་བསམ་བློའི་ནང་ལོགས་ལ། དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན། ང་འདིའི་ཆོས་འདིར་ངས་ཆོས་འདུལ་བའི་མཐར་ཐུག་པ་ཡིན་ནོ་ཟེར་ནས། ད་ཆོས་འདུལ་བ་འདི་ལ་ཉམས་ལེན་བྱས་ནས་ད་ཐ་མའི་འགྲོ་ས་འདི་རེད་ཟེར་ནས་གསུངས་པ་དེ་ཡིན་པ་དེ། ད་ཡང་ཁོ་ཚོའི་བསམ་བློའི་ནང་ལ་བསྡད་ཡོད་རེད། དེ་ལས་གཞན་པའི་སངས་རྒྱས་ཀྱི་འཁོར་གྱི་ནང་ལ། སླུ་བ་དང་མི་སླུ་བའི་ད་གདུལ་བྱ་མང་པོ། ད་དུང་ཡང་མཐར་ཐུག་གི་ཐེག་པ་གསུམ་ཡོད་པའི་ཐེ་ཚོམ་མ་བསལ་བ་དང་། སངས་རྒྱས་ཀྱིས་མཐར་ཐུག་ཐེག་པ་གསུམ་དུ་གསུངས་པ་དེ། བདེན་པར་དགོངས་པའམ་དགོངས་གཞི་དགོས་པ་ག་འདྲ་ཅིག་གི་ཐོག་ནས་གསུངས་པ་ཡག་པོ་བྱས་ནས་མ་ཤེས་པ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོའི་ཐེ་ཚོམ་བསལ་བའི་ཆེད་དུ། དེ་ཚོ་ལ་ཡང་གསལ་པོ་ཆགས་པའི་ཆེད་དུ། སངས་རྒྱས་ཀྱིས་སླར་ཡང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པའི་ཚུལ་དང་། མཐར་ཐུག་ཐེག་པ་གསུམ་དུ་གསུངས་པ་དེ་བདེན་དགོངས་ཡིན་པ་དང་། དགོངས་གཞི་ཅན་ཡིན་པ། དགོངས་པ་གཞན་དུ་དྲང་དགོས་པ་ཡིན་པ་དེ་བསྐྱར་བཤད་གནང་རོགས་གནང་ཟེར་ནས་ སངས་རྒྱས་ལ་བསྐྱར་དུ་ཞུས་པ་རེད། ད་བསྐྱར་དུ་ཞུས་པའི་ཁར་ལ་ཡ་དེ་བཞིན་གཤེགས་པས་ག་རེ་གསུངས་པ་རེད་ཟེར་ན། གང་ལྟར་ཚིག་དང་རྣམ་གྲངས་ག་འདྲས་ཅིག་གི་ཐོག་ནས་དོན་ག་འདྲས་ཅིག་བསྟན་པ་ཡིན་ན་ཡང་། དེ་ཚོ་ཚང་མ་ལ་མཐར་གདུལ་བྱ་སངས་རྒྱས་ཀྱི་གོ་འཕང་ལ་བཀྲི་བའི་ཆེད་དང་སངས་རྒྱས་ཀྱི་གོ་འཕང་ལ་འཛུད་པའི་ཆེད་ཡིན་པ་ཅིག་མ་གཏོགས། དེ་མ་ཡིན་པ་ཅིག་གཞན་དག་གང་ཡང་ཡོད་མ་རེད། དེ་གནས་ཚུལ་དེ་ཚོ་དཔེའི་སྒོ་ནས་བསྟན་པ་ཡིན་ན་གོ་རྒྱུ་ལས་སླ་བ་ཡིན་ཙང་། ངས་ཁྱེད་རང་ལ་ཡ་དཔེ་སྦྱར་ནས་དྲང་དོན་གྱི་འབྲས་བུའི་བཀའ་གསུངས་པ་དེ་ཚོ་ག་འདྲས་བྱས་ནས་གསུངས་པ། ཨ་ནི་དེའི་དགོས་པ་དང་རྒྱུ་མཚན་ག་འདྲས་ཡོད་པ་དེ་བྱས་ཏེ་དཔེའི་སྒོ་ནས་གསུང་གི་ཡིན་ཟེར་ནས། ད་ད་ལྟ་དཔེ་ཡི་ལེའུ་ཟེར་ཡག་གི་དཔེ་དྲངས་ས་གི་འགོ་འདི་ནས་མར་བཙུགས་པ་རེད། ད་དཔེ་ཡི་སྒོ་ནས་བསྟན་པའི་ཐོག་མར་དཔེ་ཡི་རྣམ་གཞག་དང་། ཨ་ནི་དེ་གི་དོན་གྱི་རྣམ་གཞག་དེ་བྱས་ཏེ། ཚིག་ཚོགས་མང་པོ་ཞེ་པོ་ཅིག་ཚིག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ད་རེ་རེ་བཞིན་ནས་གོ་བསྡུར་བྱེད་ཡག་གི་གོ་སྐབས་གང་ཡང་ཡོད་མ་རེད། དེ་བཀའ་མོལ་གསུང་སྟངས་དེ། སྟོན་པ་འཇིག་རྟེན་བྱོན་པའི་སྐབས་ཀྱི་ལོ་2500་སྔོན་གྱི་རྒྱ་གར་གྱི་ནང་ལ་སྤྱིར་སྐད་ཆ་བཤད་སྟངས་དང་། ཨ་ནི་ལྷག་པར་དུ་ཡང་སྐབས་དེ་དུས་ལེགས་སྦྱར་སྐད་ལ་སྐད་ཆ་བཤད་སྟངས་ཀྱི་འགྲོས་རབ་བྱས་འདུག་ཟིན་ཙང་། དོན་དག་ཆེ་ཆུང་སྣ་ཚོགས་ཅིག་དེ་ནང་ལ་ཡོད་བསྡད་པ་ཅིག་ཚིག་ཚོགས་རིང་པོ་ཅིག་ཡོད་རེད། ད་ཚིག་ཚོགས་རིང་པོ་ཅིག་དེ་མ་གོ་བ་བྱས། ད་དེ་དོན་དག་རྡོག་རྡོག་ག་རེ་གསུང་དགོས་རེད་ཟེར་ན། སངས་རྒྱས་དེ་ཁྱིམ་བདག་རྒས་ཤིང་འཁོགས་པ་ཞེ་དྲག་གི་ཕར་ཚུར་འགྲོ་སྐྱོད་ལ་སོགས་པ་ལས་སླ་བ་ཞིག་ནས་བྱེད་མི་ཐུབ་ཡག་གི་ཁྱིམ་བདག་རྒན་འཁོགས་ཅིག་ནང་གི་པཱ་ལགས་རྒན་འཁོགས་ཅིག་ནི་ཡ་དཔེ་བཀོད་གནང་བ་རེད། ཨ་ནི་དེ་ནང་ལ་ཁོ་རང་གི་ཕྲུ་གུ་ཆུང་ཆུང་མང་པོ་ཡོད་པ་ཞིག་ད་ཕྲུ་གུ་ཆུང་ཆུང་འདི་ག་ཚོད་ཡོད་ཟེར་ཐག་བཅད་ཡོད་མ་རེད། 10 20 30 ད་གང་ཅི་ཕྲུ་གུ་མང་པོ་ཡོད་པ་ཞིག་ད་ཕྲུ་གུ་དེ་བྱས་ཏེ་གདུལ་བྱ་དང་སེམས་ཅན་གྱི་དཔེ་རེད། སངས་རྒྱས་རང་ཉིད་ཁྱིམ་བདག་རྒན་འཁོགས་ཀྱི་དཔེ་ལ་བཀོད། ཁྱིམ་བདག་རྒན་འཁོགས་དེ་སངས་རྒྱས་ཀྱི་དཔེ་ལ་བྱས། དེ་ནས་དེའི་ནང་ལ་ཡོད་པའི་ཕྲུ་གུ་ཆུང་ཆུང་མང་པོ་དེ་བྱས་ཏེ། འཁོར་བའི་འགྲོ་བའམ་སངས་རྒྱས་ཀྱི་གདུལ་བྱ་གི་དོན་དུ་བྱས་དཔེ་ལ་བྱས། དེ་ནས་ཁམས་གསུམ་འཁོར་བ་དེ་ཁྱིམ་བདག་དེའི་ཁང་པ་རྙིང་པ་རྒྱ་ཆེན་པོ་གཅིག་ད་ཁང་པ་རྙིང་པ་དེའི་གནས་སྟངས་ཁང་པ་ག་འདྲས་བཟོ་ཡོད་པ། ཐོག་ག་རེ་ཡིན་པ་དེ་ཚོ་གང་ག་ད་ཞིབ་ཚགས་པོ་བྱས་ཡོད་རེད། དེ་འདྲ་གད་མོ་བ་བྱས། ཁང་པ་རྙིང་པ་བས་བཤིག་ཆོག་ཆོག་ལོ་མང་པོ་ཕྱིན་ཟིན་པ་ཐང་ཐང་མེད་པ་དེ་འདྲའི་གཞི་རྒྱ་ཆེན་པོ་ཞིག་ནས་དཔེ་འདི་བཀོད། དེ་ནས་དེའི་དཔེ་དེ་ག་རེ་བྱས་པ་རེད་ཟེར་ན། ཁམས་གསུམ་འཁོར་བ་དེ་རེད། འཁོར་བ་དེ་ཁང་པ་རྙིང་པ་དེའི་དཔེ་ལ། ཁང་པ་རྙིང་པ་དེ་འཁོར་བའི་དཔེ་ལ་བཀོད། ནི་ཁང་པ་དེ་ནས་མར་འདོན་ཡག་དང་ཡར་འཛུལ་ས་གི་སྒོ་ཡང་གཅིག་མ་གཏོགས་མེད་པ་ཅིག་ད་དེ་འཁོར་བ་ནས་ཐར་བ་དང་འཁོར་བ་དུ་འཇུག་པ་གཉིས་ཆ་ལ་ཞིག་པོ་གཉིས་པ་མེད་པ། འཁོར་བ་ལ་འཇུག་པ་དེ་མ་རིག་པས་བྱེད་ཀྱི་ཡོད་པ་དང་། འཁོར་བ་ལས་ཐར་ཡག་དེ་རིག་པ་ཡེ་ཤེས་ཀྱིས་བྱེད་ཀྱི་ཡོད་པ་ལྟ་བུ་བྱས་སྒོ་གཅིག་མ་གཏོགས་མེད་པ་བྱས། ཨ་ནི་ཕྲུ་གུ་དེ་ཚོ་བསམ་བློ་མ་འཁོར་བ། ཞེ་དྲག་གི་ཅིག་གི་རང་གི་དོན་དག་ཆ་ཚང་བྱེད་ཐུབ་མཁན་གྱི་བསམ་བློ་མ་འཁོར་བ་རྩེད་མོ་ཞེ་དྲག་ལ་གཡེང་བསྡད་པ། དེ་འདྲས་ཅིག་ད་འཁོར་བའི་སེམས་ཅན་དེ་བྱས་ཏེ་ཉོན་མོངས་པས་གཡེངས་ནས་བསྡད་པ་དེ་དཔེ་ལ་བཀོད། དེ་ནས་ཁང་པ་དེ་མེ་ཤོར་བྱས། ཕྲུ་གུ་གང་ག་ཚིག་ཡག་གི་ཉེན་ཁ་ཡོད་པའི་སྐབས་ལ་ཡ། ཨ་ནི་ཁྱེད་ཚོ་མར་བྲོས་ཟེར་ལབ་པ་ཡིན་ན། ཕྱི་ལོགས་ལ་མར་ཐོན་ཟེར་ལབ་པ་ཡིན་ན། ཕྲུ་གུ་ཚོ་སྣང་བ་བཏང་གི་ཡོད་མ་རེད། མར་ཐོན་ཡག་གི་འདོད་པ་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་ནང་ལོགས་རྩེད་མོ་རྩེ་ཡག་ལ་མགོ་འཁོར་བསྡད་ཡོད་རེད། དེ་ནས་པ་ཕ་དེས་ཕྱི་ལོགས་ནས་སྐད་བརྒྱབ་བྱས། ཁྱེད་རང་ཚོས་ཁ་སང་སྔས་མ་ནས་དགོས་ཡོད་ཟེར་ལབ་ཡག་གི་རྩེད་མོ་རྩེ་ཆས་བྱས་ཏེ་སླེབས་ཡོད་ད། རྩེད་མོ་རྩེ་ཆས་གསུམ་ཡོད། ར་གིས་འཐེན་པའི་ཤིང་རྟ་གཅིག་དང་། རི་དྭགས་ཀྱིས་འཐེན་པའི་ཤིང་རྟ་གཅིག་དང་། གླང་གིས་འཐེན་པའི་ཤིང་རྟ་གཅིག་ད་དེ་ནང་ནས་ཤིང་རྟ་དེ་ཚོ་ག་འདྲའི་མཛེས་པོ་བཟོས་ཡོད་པ་དེ་ཡང་ཚིག་ཚིག་མང་པོ་ཡོད་རེད། ད་དེ་ཚོ་མང་བ་བྱས། རྒྱན་ཆ་ག་འདྲ་སྤྲས་ཡོད་པ་དེ་ག་ད་གང་བྱས། ར་གི་ཤིང་རྟ་དང་། རི་དྭགས་ཀྱི་ཤིང་རྟ་དང་གླང་གི་ཤིང་རྟ་གསུམ་ཆ་ལོ། དེ་ཕྱི་ལོགས་ལ་ཁང་པའི་ཕྱི་ལོགས་ལ་ས་ཆ་གུ་ཡངས་ས་ཅིག་ལ་བཞག་ཡོད། ད་ཁྱེད་རང་ཚོ་དེ་དགོས་ཀྱི་འདུག་ན་མགྱོགས་པོ་མར་ཐོན་ནས་ཤོག་མ་གཏོགས། ཁོ་སུ་སྔོན་སླེབས་པ་དེ་ཁེངས་འགྲོ་གི་རེད་མདོག་མདོག་བྱས་ཨ་འདུག་བྱས་ནས་བཟོས་པ་དེ་ད་སངས་རྒྱས་ཀྱིས་ཐེག་པ་གསུམ་དུ་བསྟན་པའི་དགོངས་པའི་ལྡིང་དགོངས་ཀྱི་སྒོ་ནས་ཐེག་པ་གསུམ་དུ་བསྟན་པའི་དཔེ་ལ་བཀོད། ཨ་ནི་དེའི་ཤིང་རྟ་གསུམ་ཕྱི་ལོགས་ལ་ཡོད་ཟེར་ནས་ལབ་པ་དེ་ལ་བརྟེན་ནས་ནི་ཕྲུ་གུ་དེ་ཚོ་པའི་འཚང་ཁ་ཤིག་ཤིག་བྱས་ནས། སྔོན་ལ་སུ་སླེབས་བྱས་ནས་མར་རྒྱུག་ཡོང་ཡ་དེ། སངས་རྒྱས་ཀྱིས་མཐར་ཐུག་ཐེག་པ་གསུམ་དུ་བསྟན་པ་ལ་བརྟེན་ནས་ཨ་ནི་ཐེག་པ་གསུམ་གྱི་རིགས་ཅན་དེ་བྱས་ཏེ་སངས་རྒྱས་ཀྱི་ཆོས་ལ་མྱུར་པོ་བྱས་ནས་འཇུག་པའི་དཔེ་ལ་བཀོད་བྱས་ཨ་འདུག་གསུངས་པ་རེད། ཨ་འདུག་བྱས་ནས་ཤིང་རྟ་གསུམ་ཡོད་ཟེར་ནས་ལབ་པ་ནང་བཞིན། ཕྲུ་གུ་རྩེད་མོ་ལ་དགའ་བ་བྱས་ཏེ་དེ་ཐོབ་པའི་ཆེད་དུ། འཚང་ཁ་ཤིག་ཤིག་ནས་མར་ཕྱི་ལོགས་ལ་ཡོང་རྗེས། མིའི་འཇིགས་པ་མེད་པའི་ས་ཆ་དེར་སླེབས་པའི་རྗེས་ལ་ཡ། ཨ་ནི་པ་ཕ་ལ་ཡ་ད་ཤིང་རྟ་གསུམ་ག་པར་ཡོད་ཟེར། སྤྲད་རོགས་བྱེད་ཟེར་ལབ་དུས་སྐབས་ལ། ད་ཤིང་རྟ་གསུམ་དགོས་ཀྱི་མ་རེད། ངས་ཤིང་རྟ་གླང་གི་ཤིང་རྟ་དེ་བཞག་གི་ཡག་པོ་བྱས་བཟོས་ཡོད། རྒྱན་སྣ་ཚོགས་ཀྱིས་བརྒྱན་ནས་པའི་སྙིང་རྗེ་པོ་དང་མགྱོགས་པོ་དང་། ཡག་པོ་བྱས་བཟོས་ཡོད། བྱས་ཙང་ཚང་མ་དེའི་ནང་ལ་འགྲོ་ན་འགྲིག་གི་རེད་ཟེར་ནས་ཤིང་རྟ་གཅིག་གི་ནང་ཕྲུ་གུ་ཡོངས་རྫོགས་བཏང་བཞག་པ་ཡིན་ན། ཕྲུ་གུ་ཚོ་གིས་ད་ཤིང་རྟ་ཆེན་པོ་དེ་སྙིང་རྗེ་པོ་དང་ཡག་པོ་ཡོད་པ་མཐོང་དུས་སྐབས་ལ། ར་ཡི་ཤིང་རྟ་དང་རི་དྭགས་ཀྱི་ཤིང་རྟ་དགོས་ཡོད་ཟེར་ནས་ཨུ་ཚུགས་མ་བྱས་པ་བྱས་ནས་ཤིང་རྟ་ཆེན་པོ་ནང་ལ་འགྲོ་ནང་བཞིན། སངས་རྒྱས་ཀྱིས་སེམས་ཅན་ལ་ཡང་ཐོག་མ་ཐེག་པ་གསུམ་གྱི་རྣམ་གཞག་བསྟན་ནས་ཕྱིར་ཐེག་པ་ཆེན་པོ་འབའ་ཞིག་གི་རྣམ་གཞག་བསྟན་པའི་སྐབས་ལ་ཚང་མ་དེའི་ནང་ལ་ཞུགས་ནས་འགྲོ་ཡ་ཡོད་པ་དེའི་དཔེ་དོན་སྦྱར་ནས་གསུངས་པ་རེད། ད་དེ་ག་རེ་ཞུ་དགོས་རེད། དོན། དོན་བསྡུས་ནས་བསྟན་པའི་སྐབས་ལ་ཡང་གང་ཅི་ཐབས་ལ་མཁས་པའི་སྒོ་ནས་གདུལ་བྱ་འདུལ་བའི་རིམ་པའི་དགོངས་གཞི་གཙོ་བོར་བྱས་ནས། གང་གིས་ཐབས་གང་གིས་གདུལ་བྱ་འདུལ་བར་ནུས་པའི་ཐབས་དེ་བྱས་ནས་གསུངས་པ་ཡིན་ཙང་། དངོས་ཡོད་མ་ཡིན་པའི་གནས་ཚུལ་ཅིག་གསུངས་པ་ཡིན་ན་ཡང་། དེ་ལྟ་བུ་དེ་རྫུན་ལ་ཆགས་ཀྱི་མ་རེད། དཔེར་ན། པ་ཕ་དེས་ཤིང་རྟ་གསུམ་ཡོད་ཟེར་ནས་སྐད་བརྒྱབ་པ་དེ། དངོས་སུ་ཕྲུ་གུ་ཚོ་སླེབས་པའི་སྐབས་ལ་ཡང་ཤིང་རྟ་གསུམ་གྱི་ཚབ་ལ་ཤིང་རྟ་གཅིག་སྤྲད་པ་དེ། པ་ཕ་དེས་རྫུན་ལབ་པ་ལ་ཆགས་ཀྱི་རེད་པས་ཟེར་ལབ་ན་དེ་རྫུན་ལབ་པ་ཆགས་ཀྱི་མ་རེད། དེ་གང་ལྟར་ཕྲུ་གུའི་ཡིད་མ་ཆགས་པ་བྱས་ནས་ཁོ་རང་ཚོའི་དགོས་མཁོ་དང་བསྟུན་པ་དང་པོ་ཡོད་ཟེར་ལབ་པ་དེ་ད་དངོས་སུ་མ་བྱུང་བ་ཡིན་ན་ཡང་ཤིང་རྟ་གཅིག་གིས་ཡིད་ཚིམ་པར་བྱས་པ་ཡིན་ཙང་དེ་ཡིས་པ་ཕས་རྫུན་བཤད་པ་ལ་ཡང་འགྲོ་གི་མ་རེད་ཟེར་ནས་འདུག་གསུངས་པ་རེད། ད་དེའི་དཔེ་དོན་བྱས་ཏེ། ཚིག་ལྷུག་རིང་པོ་ཡོད་པ་དེ་ནང་བཞིན་ཚིགས་བཅད་རིང་པོ་ཞེ་པོ་ཅིག་རེད། ཤོ་ལོ་ཀ་114་གི་ནང་ལ་དེ་མར་བཀྲལ་ནས་གསུངས་ཡོད་རེད། ད་ཤོ་ལོ་ཀ་114་བཀྲལ་ནས་གསུངས་པ་དེ་ནང་ལ་ཚིག་ལྷུག་ལ་མེད་པ་ཚིགས་བཅད་ཀྱི་ནང་ལ་ངེས་པར་དུ་ང་དོ་སྣང་བྱེད་དགོས་ཡ་དེ། ཐེག་པ་རིམ་པ་སྣ་ཚོགས་སུ་གསུངས་པའི་རྒྱུ་མཚན་ལ་བརྟེན་ནས། ད་ཐེག་པ་གསུམ་དུ་བསྟན་པའི་མདོ་སྡེ་དེ་བྱས་ཏེ་སངས་རྒྱས་ཀྱི་གསུང་མ་རེད་ཟེར་ཡ་དང་། ཡང་མིན་ན་ཐེག་པ་གཅིག་ཏུ་བསྟན་པའི་མདོ་སྡེ་བྱས་ཏེ་སངས་རྒྱས་ཀྱི་གསུང་མ་རེད་ཟེར་ཡ་ལ་སོགས་པ། གང་ལྟར། སངས་རྒྱས་ཀྱི་གསུང་ལ་བཟང་ངན་གྱི་དབྱེ་བ་ཕྱེ་བའམ། སངས་རྒྱས་ཀྱི་མདོ་སྡེ། སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོ་ནང་ལ་ཡ། བཟང་ངན་གྱི་དབྱེ་བ་ཕྱེ་ལ་སོགས་པ་བྱས་ན་ཆོས་སྤོང་བའི་ལས་ངན་ ཚ་པོ་ཅིག་བསགས་ཀྱི་ཡོད་པ་དང་། གང་ལྟར་ཐབས་ལ་མཁས་པའི་སྒོ་ནས་གསུངས་པ་དེ་བྱས་ཏེ། རྫུན་གསུངས་པ་མ་ཡིན་པ་སྒྲུབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཚོ་ཡང་ལེགས་པར་གསུངས་པ་དང་བདེན་པར་གསུངས་པ་ཡིན་པ་གང་ཞིག་ལ། དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཀྱི་སྒོ་ནས་དྲང་དོན་དུ་འགྲེལ་དགོས་པ་ཡིན་ཙང་། ངེས་དོན་གྱི་སངས་རྒྱས་ཀྱི་གསུང་དང་ཁྱད་པར་མེད་པ་རྩ་ཆེན་པོ་ཡིན་པ་བརྩི་དགོས་ཡ་དེ་རེད། བྱས་ཙང་། ཐེག་པ་དམན་པའི་ཕྱོགས་ལ་གཞིགས་ནས་ཐེག་པ་ཆེན་པོའི་སངས་རྒྱས་གསུང་ཟེར་ཏེ་སངས་རྒྱས་གསུང་མ་རེད་ཟེར་ལབ་ཡ་རེད་པ་དང་། ཐེག་པ་ཆེན་པོའི་གསུང་ལ་གཞིགས་ནས་ཐེག་དམན་གྱི་མདོ་སྡེ་དེ་ཚོ་རྒྱབ་ཡོད་མ་རེད་ཟེར་ཡ་བཟོ་འདྲ། རྩ་ཆེན་པོ་མ་རེད་ཟེར་ཡ་བཟོ་འདྲ་དེ་འདྲ་ལབ་པ་ཡིན་ན། དགོས་མཁོ་ཡོད་མ་རེད་ཟེར་ལབ་དེ་འདྲ་ལབ་པ་ཡིན་ན། དེ་བྱས་ཏེ་དམ་པའི་ཆོས་སྤོང་བའི་ལས་ཚ་པོ་ཞིག་བསགས་ཀྱི་རེད། དེ་ཡིན་ཙང་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེ་ཤོ་ལོ་ཀ་ཚོ་ནང་ལ་ཡ་རྒྱས་པ་ཞིག་ནས་བཀྲལ་ཡོད་རེད། དེ་ཉེན་ཁ་ཆེན་པོ་ཡོད་རེད་བ། སངས་རྒྱས་ཀྱི་བཀའ་ལ་ཡ་བཟང་ངན་གྱི་འདུ་ཤེས་བྱས་པ་དེ་ཆོས་སྤོང་གི་ལས་ཚབས་ཆེན་ཡིན་གསུངས་ཏེ་མདོ་སྡེ་གཞན་པའི་ནང་ལ་མང་པོ་ཡོད་རེད། གང་ལྟར་བཀའ་ལ་ལ་བཟང་བའི་འདུ་ཤེས། བཀའ་ལ་ལ་ངན་པའི་འདུ་ཤེས་བྱེད་ཡ་དེ་སངས་རྒྱས་ཀྱི་གསུང་ལ་ཐོས་བསམ་ཚད་ལྡན་མ་བྱུང་བའི་རྟགས་རེད་པ་དེ་རེད། སངས་རྒྱས་ཀྱི་གསུང་ལ་ཡ་ཐོས་བསམ་ཚད་ལྡན་ཅིག་བྱུང་པ་ཡིན་ན། གསུང་རབ་མ་ལུས་གདམས་ངག་ཏུ་འཆར་བར་བྱས་ནས་ང་ཚོ་ལམ་རིམ་ནང་ལ་བཤད་ཡ་དེ། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པའི་ནང་ལོགས་ལ། གང་ཟག་གཅིག་གི་ཉམས་ལེན་ལ་མི་མཁོ་བ་འདོར་དུ་རུང་བ་ཡི་གེ་སྣ་གཅིག་ཀྱང་མེད་ཟེར་ནས། ད་ཡི་གེ་ཡིག་འབྲུ་གཅིག་ཀྱང་སངས་རྒྱས་ཀྱི་གསུང་ངོ་བོར་གཏུགས་པའི་ཡིག་འབྲུ་གཅིག་ཀྱང་ད་འདི་དགོས་ཡ་ཡོད་མ་རེད་ཟེར་བ་དོར་ཡ་མེད་པ་དང་། ཨ་ནི་དེ་དོན་དང་ལྡན་པ་མ་རེད་ཟེར་ནས་གུས་ཞབས་མ་དགོས་པ་བྱས་པ་དེ་འདྲ་ཡོད་མ་རེད་གསུང་གི་ཡོད་རེད་པ། དེ་ཡིན་ཙང་རྒྱལ་བའི་བཀའ་ལ་ཐམས་ཅད་གདུལ་བྱ་འདུལ་བའི་ཐབས་འབའ་ཞིག་ཏུ་བྱས་པ་ཡིན་ཙང་། པ་པ་དེས་ཤིང་རྟ་གསུམ་ཡོད་ཟེར་ལབ་བྱས་ནས་ཐ་མ་ཤིང་རྟ་གསུམ་མེད་པ་ཡིན་ན་ཡང་ཤིང་རྟ་གཅིག་གིས་ཕྲུ་གུ་ཐམས་ཅད་ཀྱི་མངོན་འདོད་སྒྲུབ་ཐུབ་པ་ནང་བཞིན་གང་ལྟར་སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་བླང་བྱ་མ་གཏོགས་དོར་བར་བྱ་བ་གཅིག་ཀྱང་མེད་པ་དེ་གོ་དགོས་ཡ་གཅིག་བྱས། དེ་དང་ཆབས་ཅིག་ཏུ་ཤོ་ལོ་ཀ་དེ་ཚོའི་ནང་ལོགས་ལ། བསྟན་པའི་སྣོད་དེ་སྣོད་དུ་རུང་བ་ཡིན་དང་མ་ཡིན་དེ་བལྟ་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དཔེར་ན་ཐེག་པ་གཅིག་ཏུ་བསྟན་པའི་སྣོད་དུ་མ་རུང་བའི་གདུལ་བྱ་ལ་ཡ་ཐེག་པ་གཅིག་བསྟན་པ་ཡིན་ན་ལོག་ལྟ་སྐྱེ་ཡ་དང་། དེ་ལ་བརྟེན་ནས་ཆོས་སྤོང་ལས་བསགས་ཡ་ཉེས་པ་ཡོད་པ་ཡིན་དུས་སྐབས་ལ་ཡ་གདུལ་བྱའི་སྣོད་བལྟ་དགོས་ཡ་དང་། སྣོད་དུ་རུང་བ་གི་ཚད་ག་འདྲ་ཡིན་པ་འདི་བྱས་ཏེ་ཤོ་ལོ་ཀ་དེ་ནང་ལ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་། དཔེའི་ལེའུ་གི་སློབ་སྦྱོང་དང་གཏིང་ཟབ་པོ་བྱེད་ཀྱི་ཡིན་ན་དེ་ཚིགས་བཅད་རེ་རེ་བཞིན་ནས་མར་དོན་དག་དེ་ཚོ་ངེས་པ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་ཡན་ཆད་ཀྱི་ད། ཐབས་ལ་མཁས་པའི་ལེའུ་དང་དཔེའི་ལེའུ་གཉིས་ཀྱི་ནང་དོན་མདོར་བསྡུས་ཙམ་ཅིག་འདུག་སེ་བྲིས་པ་བྱས། ད་ཁ་སང་ཞུས་པ་ནང་བཞིན་རེད། ཚིག་རེ་རེ་བཞིན་ནས་བགྲོ་གླེང་བྱེད་ཡ་དང་འགྲེལ་བཤད་བྱེད་ཡ་གོ་སྐབས་ད་ཁག་པོ་རེད། དུས་ཚོད་ཀྱི་ཆ་གིས་ད་ཚིག་ཚོགས་མང་པོ་ཡིན་ཙང་། ད་ནང་བཞིན་དཔེའི་ལེའུ་གི་ད་ལྟ་ཚིགས་བཅད་དེ་ཚོ་ནང་ལོགས་ལ། རང་གིས་ཉམས་སུ་ལེན་པ་ཙམ་དུ་མ་ཟད་པའི། དམ་ཆོས་པདྨ་དཀར་པོ་འདི་སྣོད་དུ་རུང་བའི་གང་ཟག་གཞན་ལ་འཆད་པ་དང་སྤེལ་བ་དེ་ཚོའི་བསོད་ནམས་ཀྱི་ཚོགས་ལ་སོགས་པ་དེ་ཚོ་ཡང་མང་པོ་འདི་ནང་ལ་གསུངས་ཡོད་རེད། ད་འདི་དེ་གཞི་བཟུང་བྱས་པ་ཡིན་ན། མ་འོངས་པ་ལ་ཡང་སངས་རྒྱས་པར་འགྱུར་བའི་ལུང་བསྟན་ཐོབ་པའི་གང་ཟག་བསླུ་བ་དང་མི་བསླུ་བ་ཅི་རིགས་ཡོད་བསྡད་པ་ཅིག་རེད། གང་ཟག་བསླུ་བ་དེ་ཚོ་ལ་ཡང་སྐབས་འདིར་ལུང་བསྟན་ཐོབ་པ་དེ་འདྲ་བྱུང་ཡོད་རེད། ལུང་བསྟན་ཐོབ་པ་དེ་ཚོ་རྗེས་སུ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་ཡོད་རེད། སྐབས་འདིའི་ཤཱ་རིའི་བུ་ལུང་བསྟན་ཐོབ་པའི་རྗེས་ལ་ཡང་གནས་མ་མུ་མཐུད་ནས་ད་དགྲ་བཅོམ་པ་མང་པོས་རང་རང་སོ་སོའི་ལུང་བསྟན་ཐོབ་ཡག་གི་འབད་རྩོལ་བྱས་ལུང་བསྟན་པ། ད་དཔེར་ན་སློབ་པའི་གང་ཟག་ཀུན་དགའ་བོ་དང་ སྒྲ་གཅན་འཛིན་ལྟ་བུ་ཡང་མ་འོངས་པ་ལ་ཡང་དེ་བཞིན་གཤེགས་པར་འགྱུར་བ་ལུང་བསྟན་ཐུབ་པ་རེད། རེད་དེ་ཡིན་ནའི་རྗེས་སུ་སྐུ་ཚེ་མཇུག་ལ་ཀུན་དགའ་བོ་ལྟ་བུ་ཡིན་ན་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་མ་གཏོགས་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་མ་རེད། ད་སྒྲ་གཅན་འཛིན་ཉན་ཐོས་དགྲ་བཅོམ་པའི་གྲངས་རེད། དེ་འདྲ་ཡིན་ཙང་དེ་ཚོ་ལུང་བསྟན་བརྙེས་པའི་གང་ཟག་ཡིན་ཀྱང་། ཐོག་མ་ཉན་ཐོས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས། དེ་ནས་གཞི་ནས་ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བའི་ཐོག་ནས་བྱང་ཆུབ་སེམས་དཔའི་ལམ་ལ་གཞི་ནས་ཞུགས་བྱས། ད་དགྲ་བཅོམ་ཐོབ་པ་མངོན་སུམ་དུ་བྱས་ཏེ། ལམ་ལ་ཞུགས་པའི་སྐབས་ལ་ཡང་ལམ་གྱི་རིམ་པ་ད་ཕྲན་བུ་འདྲ་མི་འདྲ་ཡོད་པ་ད་དེ་ད་ནི་ང་ཚོ་འདིར་བཤད་མ་དགོས་བྱས། རེད་དེ་གང་ལྟར་ད་ལམ་ལ་འཇུག་ཡ་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདུག་སེ་བྱས་ནས་བྱས་བསྡད་ཡོད་རེད། བྱས་ཙང་གང་ལྟར་མདོ་སྡེ་འདིའི་བསྟན་བྱ་གཙོ་བོ་ལྟ་བུ་དེ་མཐར་ཐུག་བདེ་བ་གཅིག་ཏུ་གྲུབ་པ་དང་། དེའི་ད་དཔེ་མཚོན་ལྟ་བུ་ཤཱ་རིའི་བུ་དགྲ་བཅོམ་པའི་གོ་འཕང་བརྙེས་པ་ལ་ཡང་མ་འོངས་པ་ལ་བྱང་ཆུབ་སེམས་དཔར་གྱུར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ལུང་བསྟན་ཐུབ་པ་བྱས། ད་ལུང་བསྟན་ཐུབ་པའི་གང་ཟག་དེ་ཚོ་ལམ་ལ་སློབ་པ་ལ་མྱུར་ར་རབ་ཅིག་གིས་དེ་བྱེད་དགོས་རེད། བྱས་ཙང་ང་རང་ཚོས་སྨོན་ལམ་རྒྱབ་དུས་སྐབས་ལ་ཤཱཀྱ་ཐུབ་པའི་སྐུ་དངོས་སུ་མཇལ་ཡག་གི་གོ་སྐབས་ང་རང་ཚོ་ལ་མ་བྱུང་བ་རེད། དེ་ཡིན་ཙང་ཤཱཀྱ་ཐུབ་པའི་སྐུ་མདུན་ནས་ལུང་བསྟན་མ་ཐུབ་པ་ཡིན་ཙང་རྣམ་འདྲེན་ལྔ་པ་བྱམས་པའི་སྐབས་ལ་ལུང་བསྟན་ཐོབ་ཡག་གི་སྨོན་ལམ་ང་ཚོ་རྒྱབ་བསྡད་ཡོད་རེད་བ། ནམ་ཞིག་རྡོ་རྗེ་གདན་གྱི་རི་བོ་བོར། འཇམ་མགོན་ཉིན་བྱེད་དབང་པོ་ཤར་བའི་ཚེ། བདག་གི་ལུས་ལ་པདྨོ་ཁ་ནས། སྐལ་བཟང་བུང་བའི་ཚོགས་དང་ཚིམ་བྱེད་ཤོག། དེ་ཚེ་རྒྱལ་བ་བྱམས་པ་རབ་ཏུ་དགྱེས། ཕྱག་གཡས་བདག་གི་མགོ་ལ་བཞག་བཞིན་དུ། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་དོན་སངས་རྒྱས་མྱུར་འགྲུབ་ཤོག། སྐབས་དེར་ད་ལུང་བསྟན་ཐུབ་པ་ཡིན་ན་ང་རང་ཚོས་ལམ་སློབ་པའི་རིམ་པ་དེ་བྱས་བསྡད་ཚེ་མྱུར་རུ་འགྲོ་ཡག་དང་བརྩོན་འགྲུས་ཆེ་རུ་འགྲོ་ཡག་གི་རེ་བ་ཡོད་པ་ཅིག་ཐུག་ཟིན་པ་རེད། བྱས་ཙང་ལུང་བསྟན་ཐོབ་པའི་གང་ཟག་གི་ཁྱད་ཆོས་དེ་ཚོ་ཤེས་པ་བྱས་ནས་ང་རང་ཚོ་ངེས་པར་དུ་རྒྱལ་བ་བྱམས་པའི་བསྟན་པ་ལ་ལུང་བསྟན་ཐོབ་ཡག་གི་རེ་བ་རྒྱག་དགོས་དེ་གལ་ཆེན་པོ་ཡིན་པ་རེད། ད་དེ་ཡན་ཆད་ཀྱི་ལེའུ་གཉིས་ཀྱི་ད་ལེའུ་གཉིས་ལེའུ་གསུམ་ལྟ་བུ་ཅིག་རེད། གླེང་གཞིའི་ལེའུ་གཅིག་བྱས་ནི་དེའི་རྗེས་ལ་ཐབས་ལ་མཁས་པའི་ལེའུ། ཐབས་ལ་མཁས་པའི་ལེའུ་གི་དོན་དག་རྡོག་རྡོག་ར་བ་དེ། མཐར་ཐུག་ཐེག་པ་གསུམ་དུ་གསུངས་པ་དེ་བདེན་སྒོམ་གྱི་མདོ་དྲང་དོན་ཡིན་པ་བྱས། དེ་གསུང་དགོས་ཡག་གི་རྒྱུ་མཚན་དེ་གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཡིན་ཙང་། དེའི་དབང་གིས་གསུངས་པ་བྱས། གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་དབང་གིས་གསུངས་པ་དེ། རྫུན་མ་ཡིན་པ་བྱས། དྲང་དོན་དུ་འགྲེལ་བ་མ་གཏོགས་རྫུན་དུ་མི་བརྩི་བ་བྱས། གལ་སྲིད་དེ་རྫུན་དུ་བརྩིས་པ་ཡིན་ན། ཨ་ནི་མདོ་སྡེ་སྤོང་བ་དང་ཆོས་སྤོང་བའི་ཉེས་དམིགས་ཡོད་པ་བྱས། དེ་དང་ཆབས་ཅིག་ཏུ་དེ་དང་དེ་མཚུངས་པའི་སངས་རྒྱས་ཀྱི་ཆོས་རྣམ་གྲངས་སྣ་ཚོགས་སུ་བསྟན་པ། ཐེག་པ་སྣ་ཚོགས་དང་གྲུབ་མཐའ་སྣ་ཚོགས་སུ་བསྟན་པ་དེ་བྱས་གང་ལ་གང་ལ་ཡང་བརྙས་སྨོད་བྱ་མི་རུང་བ་དེ་སྐབས་འདིའི་བསླབ་བྱའི་གཙོ་བོ་རུ་བྱས། དེ་ཚོ་ཚང་མ་ལ་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་ནི་ཡང་མི་འགྲོ་མཁན་ཅི་ཡང་མེད་པ་ཅིག་ཡིན་པ་དེ་ཤེས་དགོས་ཡ་བྱས། ད་དེ་ཚོ་འདི་སྡོམ་ར་བ་དེ་རེད། ད་ལེའུ་15པ་དེ་བཞིན་གཤེགས་པའི་སྐུ་ཚེའི་ཚད་ཀྱི་ལེའུ་ཟེར་ཡ་དེའི་སྐོར་དེ་ང་ཚོ་མདོར་བསྡུས་ཅིག་ལྟ་ཡ་བྱས་པ་རེད། ལེའུ་དེའི་མཚན་ནི་ཡ། དེ་བཞིན་གཤེགས་པའི་སྐུ་ཚེའི་ཚད་ཀྱི་ལེའུ་དུ། ཨབ་དེ་ག་ལ་བལྟས་པ་ཡིན་ན། སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཚེའི་ཚད་བསྟན་པའི་བཟོ་འདྲ་ཅིག་གོ་འདུག་ཨ། དེ་དོན་དག་དེ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པའི་ངོ་བོ་ལ་བྱོན་པའི་མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་ཤཱཀྱ་ཐུབ་པ་དེའི་སྐུ་ཚེའི་ཚད་ཀྱི་རྣམ་གཞག་བཤད་ཀྱི་ཡོད་མ་རེད། ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ད་ལྟ་བར་དུ་སྐུ་ཚེ་ཇི་ཙམ་གྱིས་སོན་པའམ་ད་དེའི་སྐོར་གྱི་བཤད་ཀྱི་ཡོད་རེད། དེ་བཞིན་གཤེགས་པའི་སྐུ་ཚེའི་ཚད་ཀྱི་ལེའུ་ཟེར་འདུག་སེ་རེད། སྤྱིར་བཏང་ཤཱཀྱ་ཐུབ་པས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཚུལ། མཐར་མངོན་པར་རྫོགས་པར་སངས་རྒྱས་ཚུལ། དེ་གསུང་བྱ་ལོག་ལ། ཉན་ཐོས་སྡེ་པའི་བཤད་ཚུལ། ཐེག་ཆེན་ཐུན་མོང་བའི་བཤད་ཚུལ། ཐེག་ཆེན་ཐུན་མོང་མ་སྔགས་ཀྱི་བཤད་ཚུལ་གསུམ་གསུམ་མི་འདྲ་བ་ཡོད་པ་དེ་ད་ནམ་རྒྱུན་ཡོངས་གྲགས་རེད་བ། དེ་འདྲའི་ཟེར་མི་འདྲ་བ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཉན་ཐོས་སྡེ་པའི་འདོད་ཚུལ་ལྟར་བྱས་པ་ཡིན་ན། ལྷ་ཡུལ་པ་དམ་པ་རྟོགས་དཀའ་བ་དེ་བྱང་ཆུབ་སེམས་དཔའ་སྐྱེ་བ་གཅིག་གིས་ཐོབ་པ་ཅིག་བྱས། ཨ་ནི་དེ་སྐྱེ་བ་ཐ་མ་ལ་ཡ་གཞོན་ནུ་དོན་གྲུབ་ངོ་བོ་ལ་སྐྱེ་བ་བཞེས། དེ་ནས་བྱས་ནས་མཛད་པ་12ཀྱི་ནང་ནས་མཛད་པ་དགུ་དེ་སེམས་ཅན་གྱི་མཛད་པ། ཡང་ན་བྱང་ཆུབ་སེམས་དཔའི་མཛད་པ། ད་སངས་རྒྱས་པའི་མཛད་པ། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་གསུམ་པོ་དེ་སངས་རྒྱས་པའི་མཛད་པ་བྱས་འདུག་བྱས་ནས་ལྟ་གི་ཡོད་རེད། ད་ནང་བཞིན་ཐུགས་བསྐྱེད་ཚུལ་ཡང་མི་འདྲ་བ་ཡོད་རེད། ཚོགས་བསགས་ཚུལ་མི་འདྲ་བ། བཤད་ཚུལ་མི་འདྲ་བ་ཡོད་རེད། ད་དེ་མོ་བ་བྱས། ད་ནང་བཞིན་ཐེག་ཆེན་ཐུན་མོང་བའི་བཤད་ཚུལ་བྱས་པ་ཡིན་ན། ཤཱཀྱ་ཐུབ་པ་བསྐལ་པ་མང་པོའི་སྔོན་ནས་སངས་རྒྱས་ཟིན་པ་བྱས། ཡིན་ན་ཡང་བསྐལ་པ་འདི་ལ་ཡ། མི་མཇེད་འཇིག་རྟེན་གྱི་ཞིང་ལ་རྣམ་འདྲེན་བཞི་པའི་ངོ་བོ་ལ་ཡ། ཨ་ནི་ཆོ་འཕྲུལ་མཛད་པ་བྱས་ནས་ཕེབས་དུས་སྐབས་ལ། དམ་པ་རྟོགས་དཀའ་ཁོ་རང་སངས་རྒྱས་ཟིན་པའི་བྱང་ཆུབ་སེམས་དཔའི་ཚུལ་བཟུང་བ་བྱས། བྱང་ཆུབ་སེམས་དཔའི་ཚུལ་བཟུང་བ་དེ། ཨ་ནི་སྐྱེ་བ་བཞེས་པའི་ཚུལ། སྙོམས་འཇུག་ལྷུམས་སུ་ཞུགས་པའི་ཚུལ། ད་གང་ལྟར་མཛད་པ་12ཡོངས་སུ་རྫོགས་པ་དེ་སངས་རྒྱས་ཀྱི་མཛད་པ་ཡིན་ན་ཡང་། དགུ་དེ་སེམས་ཅན་གྱི་མཛད་པའི་ཚུལ་དུ་བསྟན་པ་དང་། དེ་ནས་ཐ་མ་གཉིས་པོ། ཐ་མ་གསུམ་པོ་དེ་སངས་རྒྱས་ཀྱི་མཛད་པའི་ཚུལ་དུ་མཛད་པ་འདུག་བྱས་ནས་བཤད་ཀྱི་ཡོད་རེད། བྱས་ཙང་དེའི་གནས་ཚུལ་ཐ་དད་གཉིས་པོ་དེ་མ་འདྲེས་པ་བྱེད་དགོས་གལ་ཆེན་པོ་རེད། ཁ་སང་ངས་བསྟན་པ་སྤྱིའི་རྣམ་གཞག་བཤད་པའི་སྐབས་ལ་ཡ། སངས་རྒྱས་ཀྱི་རྣམ་ཐར་དེ་བྱུང་བ་རིག་པ་དང་བསྟུན་ནས་བཤད་ཡ་གཅིག་དང་། ཨ་ནི་སངས་རྒྱས་ཀྱི་གཞུང་ལུགས་རང་བསྟུན་ནས་བཤད་ཡ་གཅིག་གཉིས་ཡོད་རེད། བྱུང་བ་རིག་པ་ཟེར་ཡ་དེ་ཧི་སི་ཊོ་རི་ཀལ། ཨིན་ཇི་སྐད་ལ་ཧི་སི་ཊོ་རི་ཟེར་ཡ་དེ། འདི་ནང་བཞིན་བྱས་ཕྱིན་པ་ཡིན་ན། སྐྱེ་བོ་ཕལ་པའི་སྣང་ངོ་ལ་གང་བྱུང་བ་དེ་བྱུང་བ་རིག་པ་ཆགས་ཀྱི་རེད་མ་གཏོགས། སྐྱེ་བོ་ཕལ་པའི་སྣང་ངོ་ལ་མ་བྱུང་བ། གསང་བ་བསམ་གྱིས་མི་ཁྱབ་པའི་ཚུལ་དུ་བྱས་ཏེ་བྱུང་བ་རིག་པའི་ནང་སླེབས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས། བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་ནས། དཔེར་ན། དམ་ཆོས་དཔལ་དགའ་གསུང་བའི་སྐབས་ལ་ཡ། སངས་རྒྱས་ནས་རིང་པོ་མ་ལོན་པ་རེད་ཟེར་ནས། དེ་འདྲའི་བཤད་ཡག་དང་། དེ་འདྲའི་གི་མཐོང་ཚུལ་ཡོད་པ་དེ་བྱས་ཏེ། ངེས་པའི་དོན་ལ་ཡ། ཤཱཀྱ་ཐུབ་པ་སངས་རྒྱས་ནས་རིང་པོ་མ་ལོན་པ་མིན་པ་ཅིག་སྒྲུབ་ཡག་གི་ཆེད་དུ། དེ་བཞིན་གཤེགས་པའི་སྐུ་ཚེའི་ཚད་ཀྱི་ལེའུ་ཟེར་ཏེ། བྱུང་སྟངས་འདུག་སེ་རེད། ད་དུས་རྫོགས་སུ་བསྡད་བཞག་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་མི་ལ་མི་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་སྐྱོང་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུ་རུ་གྱུར་པ་དག་ཤེས་ཀྱི་དམ་པའི་ཆོས་ཉིད་ཀྱིས་ནི་འདི་བཞིན་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་ད་གིན་ཞུས་པ་ནང་བཞིན། ད་ལྟ་ལེའུ་15པ། དེ་བཞིན་གཤེགས་པའི་སྐུ་ཚེའི་ཚད་བསྟན་པའི་ལེའུ་ཟེར་དེའི་སྐོར་དེ་གོ་བསྡུར་བྱས་ཡིན། སྤྱིར་བཏང་དེ་བཞིན་གཤེགས་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མཚན་ནས་སྨོས་པའི་སྐབས་ལ་ཡ། ད་ང་ཚོ་ཡོངས་གྲགས་ཀྱི་རྒྱུན་དུ་མདོའི་ནང་ལ་ཡང་ཡང་བེད་སྤྱོད་བཏང་ཡ་དེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དེ་ཡི་ད་མདོའི་ནང་སྤྱིར་བཏང་སངས་རྒྱས་ཀྱི་མཚན་བརྗོད་ཚུལ་དེ་འདྲ་ཅིག་རེད། ད་དེའི་ཚིག་རེ་རེ་བཞིན་དུ་གོ་བ་ལེན་ཚུལ་ཐ་དད་ཡོད་རེད། དེ་ཡི་ད་འདི་སྐབས་སུ་མ་བབས་པ་ཡིན་ཙང་དུས་སུ་ཡོད་རེད་ཞུས་པ་ཙམ་གྱིས་ཡིན། གང་ལྟར་དེ་བཞིན་གཤེགས་པ། དེ་བཞིན་གཤེགས་པའི་སྐུ་ཚེའི་ཚད་ལབ་དུས་སྐབས་ལ། ཉན་ཐོས་སྡེ་གཉིས་ཀྱི་ལྟ་ཚུལ་གཅིག་དང་། ཐེག་ཆེན་ཐུན་མོང་བའི་ལྟ་ཚུལ་གཅིག་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་སྔགས་དང་འབྲེལ་བའི་སྐབས་ཀྱི་ལྟ་ཚུལ་གཅིག་བྱས་ནས། དེ་བཞིན་གཤེགས་པའི་ངོ་བོའམ་སངས་རྒྱས་ཀྱི་ངོ་བོ་དེ་ད་མི་འདྲ་བ་སྣ་ཚོགས་ཅིག་ཡོད་དེ་རེད། ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་བྱས་པ་ཡིན་ན། གཞོན་ནུ་དོན་གྲུབ་དེ་ལས་དང་ཉོན་མོངས་པའི་དབང་གིས་སྐྱེས་པའི་སེམས་ཅན་ཅིག་རེད། དེའི་ལུས་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ། ལས་ཉོན་གྱིས་འཕངས་པའི་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཨ་ནི་བདུད་བཞི་ལ་སོགས་པ་བཅོམ་ནས། སངས་རྒྱས་ཀྱི་གོ་འཕང་བརྙེས་པའི་སྐབས་ལ་ཡ། སངས་རྒྱས་ཀྱི་ཡེ་ཤེས་དེ་ཕུང་པོ་གང་གི་སྟེང་དུ་ཡོད་པའི་ཕུང་པོ་དེ་སྔར་གྱི་ལས་ཀྱིས་འཕངས་པའི་ཟག་བཅས་ཕུང་པོའི་ལྷག་མ་དེ་རང་ཡིན་པ་ཅིག་བསམ་གྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་བཞིན་གཤེགས་པ་ལ་རྨ་བཟོ་ཡ་ཡོད་པ་དང་། དེ་བཞིན་གཤེགས་པ་སྙུང་གཞི་བཞེས་ཡ་ཡོད་པ་དང་། དེ་བཞིན་གཤེགས་པ་ནི་མྱ་ངན་འདའ་ཡ་ཡོད་པ་དེ་མཐོང་ཚུལ་གཅིག་རེད། བྱས་ཙང་མྱ་ངན་ལས་འདའ་བའི་མཛད་པ་བསྟན་པ་ཟེར་མ་གཏོགས་མྱ་ངན་ལས་འདའ་བའི་ཚུལ་བསྟན་པ་ཟེར་དེ་ལབ་ཀྱི་མ་རེད། ད་ཐེག་པ་ཆེན་པོའི་ལུགས་ལ་སངས་རྒྱས་བཤད་པའི་སྐབས་ལ་སྐུ་གསུམ་ངེས་པར་དུ་བཤད་དགོས་ཡ་ཅིག་རེད། སངས་རྒྱས་ཟེར་ཡ་དེ་སངས་རྒྱས་དངོས། ད་སངས་རྒྱས་ཀྱི་རང་བཞིན་ཟེར་བ་བུདྡྷ་ཏྭ་ཟེར་ཡ་དེ་ག་རེ་རེད་ཟེར་ན་ཆོས་སྐུ་དེ་རེད། ཆོས་སྐུ་དེ་ལ་ཡང་ཡེ་ཤེས་ཆོས་ཀྱི་སྐུ་དང་། ངོ་བོ་ཉིད་ཀྱི་སྐུ་ཟེར་ད་སྐུ་བཞིའི་རྣམ་གཞག་བཤད་དུས་སྐབས་ལ། སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ད་དེ་གཡོ་བ་དང་འགྱུར་བ་གང་ཡང་བགྲེས་རྒུད་ལ་སོགས་པའི་རྣམ་པ་མི་མངའ་བ། དུས་རྟག་ཏུ་མཉམ་གཞག་དང་རྗེས་ཐོབ་གཉིས་ཆར་ངོ་བོ་ལ་ཡོད་པ། བདེན་གཉིས་ཅིག་ཅར་དུ་གཟིགས་པ། ཀུན་རྫོབ་བདེན་པ་དང་དོན་བདེན་པ་གཉིས་ཅིག་ཅར་དུ་གཟིགས་པ། འོ་དེ་འདྲའི་ཅིག་གིས་བླ་མེད་པའི་ཡེ་ཤེས་གཅིག་ལ་ཡ་ཡེ་ཤེས་ཆོས་ཀྱི་སྐུ་ཟེར་ནས་ལབ་དགོས་པ་རེད། ད་ཡེ་ཤེས་ཆོས་ཀྱི་སྐུས་ཆོས་ཐམས་ཅད་ལ་ཁྱབ་པར་བྱེད་དགོས་པ་རེད། ད་དེ་འདྲ་བའི་ཡེ་ཤེས་ཆོས་ཀྱི་སྐུ་དེའི་རང་བཞིན་མ་གྲུབ་པ། མིང་རྐྱང་བཏགས་ཡོད་ཙམ་གྱིས་མ་གཏོགས་རང་བཞིན་གྱིས་སྟོང་པའི་ངོ་བོ་དེ་ངོ་བོ་ཉིད་ཀྱི་སྐུ་དེ་རེད། གང་ཡིན་ཟེར་ན། སློབ་པ་ལམ་གྱི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་དེ་ཨ་ནི་དེ་བཞིན་གཤེགས་པའི་སྐུ་ཡི་ངོ་བོ་ལ་གྱུར་པ་ཡིན་ཙང་། སློབ་པ་ལམ་གྱི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་དང་། སངས་རྒྱས་ཀྱི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་གཉིས་ལ། ཆོས་ཉིད་ཀྱི་ཆ་ནས་དབྱེ་བ་ཕྱེ་ཡ་གང་ཡང་ཡོད་མ་རེད། གཅིག་པ་རེད། དེ་ཙང་དེ་ལྟ་བུ་ངོ་བོ་ཉིད་སྐུ་བྱས། དེ་ནི་དེ་གཟུགས་སྐུའི་རྣམ་པ་ལ་ཤར་བའི་སྐབས་ལ་ཡ། སངས་རྒྱས་པའི་ཡུལ་དེ་འོག་མིན་སྟུག་པོ་བཀོད་ཞིང་ཟེར་ནས། གཟུགས་ཁམས་ཀྱི་ནང་ལ་ཞིང་ཁྱད་པར་ཅན་ཅིག་ཡོད་རེད། དེ་ལ་ཡ་ཨ་ནི་གཟུགས་སྐུ་མཐར་ཐུག་པ་དེ་ལོངས་སྐུ་དེ་རེད། ལོངས་སྐུ་དེ་ངེས་པ་ལྔ་དང་ལྡན་པ་ཟེར་ནས། གནས་ངེས་པ། ཡུལ་ངེས་པ། ཆོས་ངེས་པ། འཁོར་ངེས་པ། འདུ་བྱས་ནས་ཡོད་དུས་སྐབས་ལ་ལོངས་སྐུ་དེ་བལྟམས་ཡག་དང་མྱ་ངན་ལས་འདའ་ཡག་ལ་སོགས་པ་དེ་འདྲ་གང་ཡང་ཡོད་མ་རེད། ད་སྤྲུལ་པའི་སྐུ་དེ་ལ་ད་ལོངས་སྐུ་ནས་སྤྲུལ་སྐུ་རྣམ་པ་བྱུང་བའི་སྐབས་ལ་ཡ། སྤྲུལ་པའི་སྐུ་ལ་ཡ་མཆོག་གི་སྤྲུལ་སྐུ་དང་། སྐྱེ་བ་སྤྲུལ་སྐུ་དང་བཟོ་བོའི་སྤྲུལ་སྐུ་ཟེར་ནས་སྤྲུལ་སྐུ་རྣམ་པ་མི་འདྲ་བ་གསུམ་བཞག་དུས་སྐབས་ལ་ད་སྤྲུལ་སྐུ་རིགས་ སྣ་ཚོགས་ཡོད་སྲིད་པ་རེད། ད་སྤྲུལ་པའི་སྐུ་དེ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་གདུལ་བྱ་ཐུན་མོང་བའི་སྣང་ངོ་དང་མཐུན་པ་ཅིག་དགོས་དུས་སྐབས་ལ་ཡ་འདི་ལ་སྐུ་བལྟམས་པའི་རྣམ་པ། སྐུ་བགྲེས་པའི་རྣམ་པ། སྐུ་མྱ་ངན་ལས་འདས་པའི་རྣམ་པ་གང་ག་ཡོང་དགོས་ཡ་ཅིག་དང་། ཡོང་བཞིན་པ་ཞིག་རེད། སངས་རྒྱས་ཀྱི་སྤྲུལ་སྐུའི་གཟུགས་སུ་བྱོན་དུས་སྐབས་ལ་མཆོག་གི་སྤྲུལ་སྐུ་ཡིན་ནའི་འདྲ་འདུག་དེ་ལས་གཞན་པའི་ད་སྐྱེ་བ་སྤྲུལ་སྐུ་ལ་ཡ་བྱ་དང་རི་དྭགས། ཟམ་པ་དང་སྨན་ལ་སོགས་པ་ད་སྣ་ཚོགས་ཕེབས་སྲིད་པ་ཞིག་རེད། དེ་ཚོ་ཚང་མ་ལོ་མི་རྟག་པའི་རང་བཞིན། སྐྱེ་བ་དང་གནས་པ་དང་འཇིག་པའི་གནས་ཚུལ་སྟོན་དགོས་ཡ་བྱས་དགོས་པ་རེད། དེ་ཡིན་ཙང་ཐེག་པ་ཆེན་པོའི་ལུགས་ལ་ཡ་སངས་རྒྱས་ཀྱི་སྐུ་ཚེའི་ཚད་ཟེར་ཡ་དེ་སྤྲུལ་སྐུའི་དབང་དུ་བྱས་ནས། ད་སྤྲུལ་སྐུ་ལ་ཡང་མཆོག་གི་སྤྲུལ་སྐུ་ཡིན་པ་ཡིན་ན་མཆོག་གི་སྤྲུལ་སྐུ་བྱས་ཏེ་སྐུ་ཚེའི་ཚད་ཇི་ཙམ་བཞུགས་པ་དེ་ཐོག་མ་ཐུགས་བསྐྱེད་དུས་ནས་ངེས་པ་ཞིག་ཡོད་རེད། བསྐལ་བཟང་སངས་རྒྱས་སྟོང་མི་མཇེད་པའི་འཇིག་རྟེན་ཁམས་འདིར་ཕེབས་མཁན་བསྐལ་བཟང་སངས་རྒྱས་སྟོང་ལྟ་བུར་ཆ་མཚོན་པ་ཡིན་ན་སངས་རྒྱས་སྟོང་པོ་རེ་རེ་གི་སྐུ་ཚེའི་ཚད། ད་ག་ནང་བཞིན་གྱི་བསྟན་པ་གནས་པའི་ཚད་དེ་ཚོ་མདོ་སྡེ་བསྐལ་བཟང་ནང་ལ་གསུངས་པ་ནང་བཞིན་གང་ལ་ཚད་ངེས་ཅན་ཡོད་རེད། དེ་དང་དེ་བཞིན་གཤེགས་པའི་སྐུ་ཚེའི་ཚད་ཟེར་ཡ་དེ། ཉན་ཐོས་ཐེག་པའི་ཉན་ཐོས་སྡེ་གཉིས་ཀྱི་དབང་དུ་བྱས་ནས་བལྟས་པ་ཡིན་ན། སངས་རྒྱས་ཀྱིས་ཤཱཀྱ་ཐུབ་པའི་སྐུ་ཚེའི་ཚད་ཀྱི་རྣམ་གཞག་གི་བཟོ་འདྲ་བཤད་ཀྱི་ཡོད་རེད། ག་རེ་ཟེར་སྐུ་ཚེའི་རྣམ་གཞག་ཤཱཀྱ་ཐུབ་པ་སངས་རྒྱས་ནས་ཇི་ཙམ་ཡིན་པ་དེའི་སྐོར་གྱི་བཤད་ཀྱི་ཡོད་རེད། ད་ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན། ལོངས་སྐུ། ཆོས་སྐུ་ལ་ཡ་སྐུ་ཚེའི་ཚད་ཀྱི་རྣམ་གཞག་གང་བཤད་ཡ་ཡོད་མ་རེད། ཇི་སྲིད་ཀྱི་བར་དུ་ཇི་སྲིད་ནམ་མཁའ་གནས་ཀྱི་བར་དུ་ཟེར་ཡ་གི་བཟོ་འདྲ་རེད། ད་མཐའ་མེད་པ་དེ་རེད། ད་སྤྲུལ་སྐུའི་རིགས་དེ་ལ་ཡ་སྐུ་ཚེའི་ཚད་ཀྱི་རྣམ་གཞག་དེ་བཤད་དགོས་པ་རེད། དམ་ཆོས་པདྨ་དཀར་པོའི་མདོ་སྡེ་དེ་ཐེག་པ་ཆེན་པོའི་མདོ་སྡེ་ཡིན་པ་སྨོས་མེད་རེད། ཡིན་ན་ཡང་འདིའི་ཆེད་དུ་བྱ་བའི་གདུལ་བྱ་ལ་ཡ་ཉན་ཐོས་སྡེ་གཉིས་ཀྱི་རིགས་ཡང་ཡོད་ཆོག་ཡ་ཅིག་རེད། གལ་སྲིད་ཆེད་དུ་བྱ་བའི་གདུལ་བྱ་མིན་པ་ཡིན་ན་ཡང་གདུལ་བྱ་ལ་ཡ་ཡོད་ཆོག་ཡ་ཅིག་རེད། དཔེར་ན་སྐབས་འདིར་དེ་བཞིན་གཤེགས་པའི་སྐུ་ཚེའི་ཚད་བསྟན་པའི་ཚུལ་དེ། སྐུ་ཚེའི་ཚད་ཀྱི་རྣམ་གཞག་དེ་ཐེག་པ་ཆེན་པོའི་འདོད་ཚུལ་གཞིར་བཟུང་བྱས་ནས་གསུང་གི་ཡོད་རེད། ཡིན་ན་ཡང་དེ་ཡི་དོགས་པ་ཡོད་མཁན་དེ། གདུལ་བྱ་གང་གི་དོགས་པ་སེལ་དགོས་ཡག་གི་དོགས་པ་ཡོད་མཁན་གྱི་གདུལ་བྱ་དེ་ཕལ་ཆེར་ཉན་ཐོས་སྡེ་གཉིས་ཀྱི་རིགས་ཀྱི་གདུལ་བྱ་ཡིན་དགོས་ངེས་སུ་ལ་ཅི་ཡོད་རེད། ད་དེ་ནས་བཅོམ་ལྡན་འདས་ཀྱིས་ཐམས་ཅད་ལྡན་པའི་སེམས་དཔའི་ཚོགས་ལ་བཀའ་སྩལ་པ། ཐམས་ཅད་དང་ལྡན་པའི་ཟེར་གསུང་ཡ་དེ། ཐམས་ཅད་དང་ལྡན་པའི་འཁོར་ཟེར་དེ་ང་ཚོ་མདོ་སྡེ་ནང་ལ་ཡང་ཡང་ཅིག་ཡོང་གི་འདུག་ཨ། བྱས་ཙང་འདི་ཡི་ཐམས་ཅད་ཀྱི་བཤད་ཚུལ་དེ་ལ། འགྲེལ་པ་ཚོ་ནང་མི་འདྲ་བ་ཏོག་ཙམ་ཡོད་རེད། འཁོར་བཞི་པོ་ཐམས་ཅད་དང་ལྡན་པ། འཁོར་བཞི་ཆ་ཚང་ཡོད་པ་དེ་ལ་ཡང་ཐམས་ཅད་ལྡན་པ་ཟེར་ཡ་དང་། དགེ་སློང་དགེ་འདུན་དང་བྱང་ཆུབ་སེམས་དཔའི་དགེ་འདུན། དེ་ནས་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཁོར་ཐམས་ཅད་ཡོད་པ་ལ་ཡང་ཐམས་ཅད་ལྡན་པ་ཟེར། ད་དེ་ཁྱད་པར་གང་ཡང་མི་འདུག་སྐབས་འདིར་འདུས་པའི་འཁོར་བཞི་རྣམ་གྲངས་ཡོངས་སུ་རྫོགས་པ་ཡོད་པའི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་སངས་རྒྱས་ཀྱིས་ག་རེ་བཀའ་སྩལ་བ་རེད་ཟེར་ན། རིགས་ཀྱི་བུ་དག་དེ་བཞིན་གཤེགས་པ་ངས་ཡང་དག་པའི་ཚིག་སྨྲས་པ་ལ་དད་ཅིང་ཡིད་ཆེས་པར་གྱིས་ཤིག་ལན་གཉིས་ལན་གསུམ་དུ་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་དེ་ལ་བཀའ་སྩལ་པ། རིགས་ཀྱི་བུ་དག་དེ་བཞིན་གཤེགས་པ་ངས་ཡང་དག་པའི་ཚིག་སྨྲས་པ་ལ་དད་ཅིང་ཡིད་ཆེས་པར་གྱིས་ཤིག་དེ་ནས་ཐམས་ཅད་དང་ལྡན་པའི་བྱང་ཆུབ་སེམས་དཔའི་ཚོགས་ཀྱིས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་མདུན་དུ་བཞག་ནས་ཐལ་མོ་སྦྱར་བཅུག་ནས་འདི་སྐད་ཅེས་གསོལ་ཏོ། ད་ལེའུ་འདིའི་གཙོ་བོ་ཡ་བགྲོ་གླེང་བྱེད་མཁན། སངས་རྒྱས་ལ་ལན་ཞུ་མཁན་དང་དྲི་བ་ཞུ་མཁན་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་རེད། ཉེ་བའི་སྲས་ཆེན་བརྒྱད་ཀྱི་གྲས་ཀྱི། བྱང་ཆུབ་སེམས་དཔའ་གཞན་ཕན་བྱམས་པ་མདུན་དུ་བཞག་ནས་ནི་སངས་རྒྱས་ཀྱིས་ངས་ཡང་དག་པའི་ཚིག་གསུངས་པ་ལ་ཡང་ཡིད་ཆེས་པར་གྱིས་ཤིག་ཟེར་ལན་གསུམ་དུ་གསུངས་པའི་སྐབས་ལ་ཨ་ནི་ཡིད་ཆེས་པར་བྱེད་ཀྱི་ཡིན་གསུང་རོགས་གནང་ཞུས་པ་རེད། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཀྱིས་དོན་འདི་བཤད་དུ་གསོལ། བདེ་བར་གཤེགས་པས་བཤད་དུ་གསོལ། དེ་བཞིན་གཤེགས་པས་བཀའ་སྩལ་པ་ལ་བདག་ཅག་ཡིད་ཆེས་པར་བགྱིད་དོ། ལན་གཉིས་སུ་ཡང་ཐམས་ཅད་ལྡན་པའི་བྱང་ཆུབ་སེམས་དཔའི་ཚོགས་ལ་འདི་སྐད་ཅེས་གསོལ་ཏོ། དེ་ནས་ལན་གཉིས་ལན་གསུམ་ཡ། ད་དེ་གོ་བསྐྱར་ཟློས་བྱས་པ་དེ་ འདོན་དགོས་ཡ་གལ་མི་འདུག་ད་བཅོམ་ལྡན་འདས་ཀྱིས་ལན་གསུམ་གྱི་བར་གསོལ་བ་བཏབ་པ་དེ་ཕྱིན་ནས་ནི་བྱང་ཆུབ་སེམས་དཔའ་དག་ལ་ཡང་ག་རེ་བཀའ་སྩལ་བ་རེད་ཟེར་ན། རིགས་ཀྱི་བུ་དག་དེ་ཡི་ཕྱིར་ཏིང་ངེ་འཛིན་གྱི་སྟོབས་བསྐྱེད་ལ། སྟོབས་བསྐྱེད་པ་འདི་ལྟ་བུ་འདི་ཉོན་ཅིག་ད་གང་གི་དོན་ཐོས་པ་ལ་བརྟེན་ནས་གདུལ་བྱའི་རྒྱུད་ཀྱི་ཏིང་ངེ་འཛིན་གྱི་སྟོབས་བསྐྱེད་པར་བྱེད་པའམ་བློ་གྲོས་བསྐྱེད་པར་བྱེད་པ་དེའི་དོན་དེ་ཉོན་ཅིག་གསུངས་པ་རེད། རིགས་ཀྱི་བུ་དག་ལྷ་དང་མི་དང་ལྷ་མ་ཡིན་པའི་འཇིག་རྟེན་འདི། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁྱིམ་ནས་མངོན་པར་བྱུང་སྟེ་གྲོང་ཁྱེར་ག་ཡ་ཞེས་བྱ་བར་བྱང་ཆུབ་སྙིང་པོ་མཆོག་དམ་པར་གཤེགས་ནས། ད་གདོད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་སྙམ་འདི་ལྟར་ཤེས་ཉོན་ཅིག་རིགས་ཀྱི་བུ་དག་ང་ནི་བསྐལ་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། ད་ལྟ་ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པའི་འཇིག་རྟེན་ཚང་མ་ལོག་གིས་ག་རེ་མཐོང་གི་ཡོད་རེད་ཟེར་ན། རྒྱལ་པོ་ཟས་གཙང་སྲས་དེ་ཉེ་བའི་ཆར་གཅིག་ལ་ཡ་ལོ་ཁ་ཤས་སྔོན་ལ་ཁྱིམ་ནས་ཁྱིམ་མེད་པར་རབ་བྱུང་། དེ་ནས་ག་ཡ་ལ་ཕེབས་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད་བསམ་གྱི་ཡོད་རེད། དེ་འདྲས་མཐོང་གི་ཡོད་རེད། དེ་འདྲས་ཤེས་ཀྱི་ཡོད་རེད། ཡིན་ན་ཡང་། བདེ་བར་གཤེགས་པ་རང་ཉིད་བསྐལ་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ། ད་བསྐལ་པ་ཞེས་པ་དེ་དུས་ཚོད་ཀྱི་ཚད་གཞི་ཞིག་རེད། ད་དུས་ཚོད་ཀྱི་ཚད་གཞི་དེ་ལོའི་གྲངས་ཀ་ལ་འཇལ་ཡག་དེ་ཁག་པོ་རེད། གང་ལྟར། གླིང་བཞི་རི་རབ་ལ་སོགས་པའི་འཇིག་རྟེན་གྱི་ཁྱོན་གཅིག་ཆགས་པ་ནས་འཇིག་པའི་བར་གྱི་དུས་ཚོད་དེ་ལ་ཡང་བསྐལ་པ་གཅིག་ཟེར་གྱི་ཡོད་རེད། ད་བསྐལ་པ་དེ་འདྲའི་མང་པོ། བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོ་སྔོན་ནས་སངས་རྒྱས་ཀྱི་གོ་འཕང་བརྙེས་ཟིན་པ་ཡིན་ཟེར་ནས་གསུངས་པ་རེད། ད་འདི་ཚོའི་སྐབས་ལ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་གསུང་ཡག་གི་གྲངས་ཀ་ཅིག་དེ་ང་ཚོས་ཨང་རྩིས་བརྒྱབ་པ་ནང་བཞིན་བྱས་ན་གྲངས་ཀ་ཏག་ཏག་ཅིག་མར་སྟོན་ཡག་དེ་ཁག་པོ་རེད། གྲངས་ཀའི་གནས་མཐོ་ཤོས་དེ་སླེབས་དུས་སྐབས་ལ་གྲངས་མེད་ཟེར་ལབ་དགོས་རེད་པ། ད་གྲངས་མེད་ནས་ཡར་བརྒལ་ནས་བརྩི་དགོས་བྱུང་ན། གྲངས་མེད་གཅིག་གྲངས་མེད་གཉིས་གྲངས་མེད་གསུམ་ཟེར་འདུག་བརྩི་བའི་ལུགས་སྲོལ་བྱས་ཡོད་རེད། ད་དེ་མིན་པ་ཞིག་ནས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོ་ཟེར་ནས་ལབ་པའི་ལུགས་སྲོལ་བྱས་ཡོད་རེད། ད་དེ་གཉིས་ཆ་གིས་མ་འདང་པའི་སྐབས་ལ། སངས་རྒྱས་ཀྱི་གཞུང་ནང་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། གྲངས་ཀྱི་རྣམ་གཞག་མཚོན་པར་བྱེད་པའི་བརྡ་དེ་ལ་ཡ། གངྒཱའི་བྱེ་མ་ལ་དཔེ་བཞག་ནས། གངྒཱའི་ཀླུང་གི་བྱེ་མ་སྙེད་ཟེར། ད་གངྒཱའི་ཀླུང་གི་བྱེ་མ་སྙེད་ལབ་དུས་སྐབས་ལ་ད་གྲངས་ཀ་བརྩི་ཡག་གང་ཡང་ཡོད་མ་རེད། ད་ཧ་ཅང་མང་པོ་ཡིན་པའི་མཚོན་རྟགས་རེད་པ་ཅིག་རེད། ད་དེ་ལས་ཀྱང་མང་མང་བཏང་དགོས་འདུག་ན། ཨ་ནི་གངྒཱའི་ཀླུང་གཅིག་གི་བྱེ་མ་སྙེད། གངྒཱའི་ཀླུང་བདུན་གྱི་བྱེ་མ་སྙེད། གངྒཱའི་ཀླུང་10་གི་བྱེ་མ་སྙེད་ཟེར་ནས། དཔེར་ན་སྨན་བླའི་མདོ་ཆོག་ལྟ་བུ་ཡིན་པ་ཡིན་ན། གངྒཱའི་ཀླུང་བདུན་གྱི་བྱེ་མ་སྙེད་ཀྱི་བསྐལ་པའི་སྔོན་ནས་ཟེར། གངྒཱའི་ཀླུང་10་གི་བྱེ་མ་སྙེད་ཟེར་བ་དེ་འདྲ་བྱས་ནས་གསུངས་པ་ཡོད་རེད། ཨ་ནི་ཡང་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོ་ཟེར་འདུག་ཟེར་ནས་གསུངས་པའི་སྐབས་ཅིག་ཡོད་རེད། ད་འདི་བྱེ་བ་ཁྲག་ཁྲིག་བརྒྱ་སྟོང་མང་པོ་ཟེར་བའི་སྐབས་ལ་ད་གྲངས་མེད་པ་ནས་གྲངས་མེད་པ་ཅིག་བཀའ་མོལ་གསུང་དགོས་རེད། དེ་འདྲའི་གི་སྔོན་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པ་ཡིན་འདུག་གསུངས་པ་རེད། སྐབས་འདི་ལ་ཇི་ཙམ་གྱི་བསྐལ་པ་མང་པོའི་སྔ་རོལ་དུ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ཟིན་པ་སྟོན་པའི་ཆེད་དུ། གྲངས་ཀྱི་དཔེ་དེ་གངྒཱའི་ཀླུང་གི་བྱེ་མ་སྙེད་ལ་སོགས་པ་མ་གསུངས་པ་བྱས་ནས། དེ་དཔེ་གསར་པ་ཞིག་གསུངས་པ་རེད། ཤར་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་གྲངས་མེད་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་50་དེ་ཐག་བཅད་ནས། ཤར་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་གྲངས་མེད་པ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་50་ནས། ཨ་ནི་གང་ཟག་གང་ཡང་རུང་བ་ཅིག་གིས་ཕྲ་རབ་ཀྱི་རྡུལ་དེ་བླངས་ནས་ཨ་ནི་ཕྱོགས་གཞན་པ་ཅིག་ལ་བཞག་པ་ཡིན་ན། ཕྲ་རབ་ཀྱི་རྡུལ་ཟེར་ཡ་དེ། མངོན་པའི་ནང་ལ་རྡུལ་ཆེ་ཆུང་གི་རྩི་སྟངས་ཅིག་ཡོད་རེད། ད་དེ་རྡུལ་གྱི་ཆུང་བའི་མཐར་ཐུག་པ་དེ་རེད། ཆུང་བའི་མཐར་ཐུག་པ་དེ་ཆ་མེད་ཡིན་དང་མིན་ད་བཤད་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད། གང་ལྟར་ཆ་མེད་ཡིན་མིན་ལ་མ་ལྟོས་པའི་ད་དེ་ལས་ཡང་བསྐྱར་བགོ་བཤའ་རྒྱག་ཡ་མེད་པའི་མཚམས་ཅིག་ལ་ཡ་སླེབས་དུས་སྐབས་ལ་ཕྲ་རབ་ཀྱི་རྡུལ་ཟེར་ལབ་དགོས་རེད། བྱས་ཙང་དེ་འདྲ་བའི་ཕྲ་རབ་ཀྱི་རྡུལ་དེ་ཤར་ཕྱོགས་འཇིག་རྟེན་ཁམས་ ནས་ཕྱོགས་གཞན་པ་ཅིག་ལ་བཞག་བྱས། ཤར་ཕྱོགས་འཇིག་རྟེན་གྱི་ཁམས་གྲངས་མེད་པ་བྱེ་བ་ཁྲག་ཁྲིག་100,000་གི་རྡུལ་ཐམས་ཅད་འདུག་ཟིན་པ་དབོར་བ་ཡིན་ན། ཨ་ནི་དེ་འདྲ་བའི་རྡུལ་དེ་གྲངས་མང་པོ་ཆགས་ཀྱི་རེད་པས། དེ་འདྲ་བའི་རྡུལ་གྱི་གྲངས་དེ་ང་ཚོའི་བསམ་བློ་ནང་ལ་ཤོང་ཡག་དང་། ཚོད་དཔག་བྱེད་ཐུབ་ཡག་དང་། གྲངས་ཀ་རྒྱབ་ཐུབ་ཡག་དང་། བརྟག་དཔྱད་བྱེད་ཐུབ་ཡག་ཡོད་རེད་པས། བྱས་ནས་བཀའ་འདྲི་གནང་པའི་སྐབས་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ངོས་ནས་སངས་རྒྱས་ལ་ག་རེ་ཞུས་པ་རེད་ཟེར་ན། དེ་འདྲ་བའི་རྡུལ་གྱི་གྲངས་དེ། སེམས་ཅན་གྱི། དེ་འདྲ་བའི་རྡུལ་གྱི་གྲངས་དེ་གྲངས་ཀ་རྒྱག་ཡ་ཡོད་མ་རེད། བགྲང་ཐུབ་ཀྱི་མ་རེད། སེམས་ཀྱི་ས་ལས་ཀྱང་ཡང་དག་པར་འདས་པ། བསམ་བློའི་ནང་ལོགས་ལ་འདི་ག་ཚོད་རེད་ཟེར་ནས་ཚོད་དཔག་བྱེད་ཐུབ་ཡ་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་ཉན་ཐོས་དང་རང་སངས་རྒྱས་དང་། བྱང་ཆུབ་སེམས་དཔའ་འཕགས་པའི་ཡེ་ཤེས་ཀྱིས་ཀྱང་བསམ་པའམ་དཔག་པའམ་བགྲང་བའམ་བརྟག་པ་བྱེད་ཐུབ་ཀྱི་མ་རེད། ད་དེ་དངོས་ཡོད་གནས་ཚུལ་རེད་པ། ཞེ་པོ་ཅིག་ད་གྲངས་མང་པོ་ཡིན་ཙང་། དེ་ལས་ལྷག་པ་བཅོམ་ལྡན་འདས། གནས་འདི་ནི་བདག་ཅག་ཕྱིར་མི་ལྡོག་པའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསམ་པའི་སྤྱོད་ཡུལ་དུ་མི་འགྱུར་ཏེ། བཅོམ་ལྡན་འདས། འཇིག་རྟེན་གྱི་ཁམས་དེ་དག་དེ་ཙམ་དུ་ཚད་མ་མཆིས་པ་ལགས་སོ། ཨ་ལས་རྡུལ་ཕྲན་གྲངས་ཀ་བརྒྱབ་པར་བཞག་ནས། འཇིག་རྟེན་གྱི་ཁམས་གང་ནས་རྡུལ་ཕྲན་ལྔ་ཡག་གི་འཇིག་རྟེན་གྱི་ཁམས་དེའི་གྲངས་མེད་པ་ཡིན་དུས་སྐབས་ལ། ད་དེ་ཚོ་བསམ་པའི་ཡུལ་ལས་འདས་པ་རེད། ད་དེ་ལས་ད་གྲངས་མ་ཡི་དཔེ་བཞག་ཡ་མེད་པའི་བཟོ་ཅིག་རེད་ཅེས་སངས་རྒྱས་འདུག་ཞུས་པ་རེད། དེ་འདུག་ཞུས་པའི་སྐབས་ལ་ཡང་སངས་རྒྱས་ག་རེ་གསུངས་པ་རེད་ཟེར་ན། རིགས་ཀྱི་བུ་དག་ཁྱེད་མོས་པར་བྱའོ། ཁྱོད་ཀྱིས་ཁོང་དུ་ཆུད་པར་བྱའོ། དེ་ཡིན་ད། དེ་ཚོའི་བསམ་བློས་དཔག་མི་ཐུབ་པ་དང་གྲངས་ཀ་རྒྱབ་མི་ཐུབ་པ་དེ་དངོས་ཡོད་གནས་སྟངས་རེད། བྱས་ཙང་དེ་འདྲ་བའི་རྡུལ་ཕྲན་གྱི་གྲངས་དེ་དང་། ངས་མངོན་པར་རྫོགས་པར་སངས་རྒྱས། བསྐལ་པ་ཇི་ཙམ་གྱི་སྔོན་དུ་མངོན་པར་རྫོགས་པར་སངས་རྒྱས་པའི་བསྐལ་པའི་གྲངས་ཀ་དང་གཅིག་པ་རེད་གསུངས་པ་རེད། བསྐལ་པའི་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་ཇི་སྙེད་པ་དེ་སྙེད་དུ། དེ་སྙེད་དུ་མེད་དོ། རིགས་ཀྱི་བུ་གང་དག་ངས་འཇིག་རྟེན་གྱི་ཁམས་མི་མཇེད་པ་འདི་དང་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་སྟོང་སེམས་ཅན་ལ་ཆོས་བསྟན་པའི་བར་དུ། རིགས་ཀྱི་བུ་དག་ངས་དེ་བཞིན་གཤེགས་པའི་མར་མེ་མཛད་ལ་སོགས་པ་དང་མངོན་པར་རྫོགས་པར་སངས་རྒྱས་ནས་འདི་ག་ཚོད་ཕྱིན་པ་དེའི་རྡུལ་གྱི་གྲངས་དེ་ཚོ་དང་མཉམ་པ་རེད། ཨ་ནི་དེའི་རིང་ལ་ཡང་ཇི་ཙམ་གྱི་སངས་རྒྱས་ཀྱི་མཛད་པ་མཛད་པ་དང་བྱང་ཆུབ་སེམས་དཔའི་མཛད་པ་མཛད་པ་ལ་སོགས་པ་མཐའ་ཡས་པ་བྱུང་ཚར་རེད། ཡིན་ན་ཡང་། སྐབས་རེ་སངས་རྒྱས་པའི་ཚུལ་དང་། སྐབས་རེ་མྱ་ངན་ལས་འདའ་བའི་ཚུལ་དང་། སྐབས་རེ་དཀའ་བ་སྤྱད་པའི་ཚུལ་ལ་སོགས་པ་བྱས་ཏེ་བསྟན་ཡ་དེ། གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་ཆ་ཤས་ཤིག་རེད། བདག་གིས་ཐབས་ལ་མཁས་པའི་ལེའུ་སྐབས་ལ་གསུངས་པ་ནང་བཞིན། འདི་ཡང་གདུལ་བྱ་འདུལ་བའི་ཆེད་དུ་སངས་རྒྱས་ཀྱི་ཆེད་མངགས་ཀྱིས་གནང་བའི་ཐབས་ལ་མཁས་པའི་ཆ་ཤས་ཤིག་རེད་ཞེས་གསུངས་པ་རེད། དེ་བཞིན་གཤེགས་པས་ཆོས་བསྟན་པ་དེ། སེམས་ཅན་རང་རང་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་ནུས་པ་དང་མོས་པ་ལ་སོགས་པ་དེ་ཚོ་ལ་གཟིགས་ནས། དེ་དག་སོ་སོ་དང་འཚམས་པ་ཅིག་སྟོན་པ་མ་གཏོགས། དེ་དག་སོ་སོ་དང་མ་འཚམས་པ་ཅིག་ཁོ་ཚོས་རྟོགས་མི་ཐུབ་པ་ཅིག་བསྟན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་། ཨ་ནི་སེམས་ཅན་བློ་ཡི་ནུས་པ་ཆུང་བ་དང་ཉོན་མོངས་མང་བ། དེ་བཞིན་གཤེགས་པའི་ཆོས་ཀྱི་རྣམ་གྲངས་ཤིན་ཏུ་ཟབ་མོ་དེ་ཚོ་རྟོགས་མི་ནུས་པ་དེ་ཚོ་ལ་ཡང་། ཨ་ནི་སངས་རྒྱས་ནས་རིང་པོ་མ་ལོན་པ་དང་། ང་ནི་ད་ལྟ་ན་གཞོན་ཏེ་མངོན་པར་བྱུང་བ་དང་། རྣམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་རིང་པོ་མ་ལོན་ནོ་གསུང་ཡ་དེ་ཡི་གདུལ་བྱ་འདུལ་བའི་ཐབས་ཀྱི་བྱེ་བྲག་ཅིག་རེད། བྱས་ཙང་། སྤྱིར་བཏང་དེ་བཞིན་གཤེགས་པ་མངོན་པར་སངས་རྒྱས་ནས་བསྐལ་པ་བསྐལ་པའི་ཧ་ཅང་གྲངས་མེད་པ་ཕྱིན་ཟིན་པ་ཡིན་ན་ཡང་། མངོན་པར་རྫོགས་པར་སངས་རྒྱས་ནས་རིང་པོ་མ་ལོན་ནོ་གསུངས་པ་དེ། མི་བདེན་པ་གསུངས་པའམ་རྫུན་གསུངས་པ་ཅིག་མ་རེད། གདུལ་བྱ་འདུལ་བའི་ཐབས་ལམ་གྱི་བྱེ་བྲག་ཅིག་ལ་ཡང་། སེམས་ཅན་སྤྱོད་པ་ཐ་དད་པ། བསམ་པ་ཐ་དད་པ། འདུ་ཤེས་ཐ་དད་པ། རྟོག་དཔྱོད་ཐ་དད་པ་དེ་ཚོ་ལ་ཨ་ནི་དགེ་བའི་རྩ་བ་བསྐྱེད་པའི་ཆེད་དུ་ཆོས་ཀྱི་རྣམ་གྲངས་འདི་ལྟ་བུ། འདྲ་དང་མི་འདྲ་སྣ་ཚོགས་སྟོན་པ་བཅས་ཚང་མ་ལོ། ལྡེམ་པོར་དགོངས་ཏེ་གསུངས་པའམ་ཐབས་མཁས་ཀྱིས་གསུངས་པ་མ་གཏོགས། དངོས་དོན་མ་ཡིན་པའམ་རྫུན་དུ་གསུངས་པ་མ་རེད་ཅེས་གསུངས་པ་རེད། དེ་དང་མཚུངས་པར་སངས་རྒྱས་མྱ་ངན་ལས་འདའ་བའི་ཚུལ་བསྟན་པ་དེ་ཡང་གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཆེད་དུ་ཐབས་མཁས་པ་ཅིག་རེད། སངས་རྒྱས་འཇིག་རྟེན་དུ་བྱུང་བ་དེ་ཡང་ཧ་ཅང་དཀོན་པོ་རེད། སངས་རྒྱས་འཇིག་རྟེན་དུ་བྱུང་བ་དཀོན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་སྤྱི་མཐུན་གྱི་ལས་ལ་ལྟོས་ནས་སྨིན་དགོས་པ་ཡིན་ཙང་འཇིག་རྟེན་བྱུང་བ་དཀོན་པ། འཇིག་རྟེན་བྱུང་བ་དཀོན་པ་དེའི་དཀོན་པའི་འདུ་ཤེས་སེམས་ཅན་ཚོ་ལ་དགོས་ཀྱི་ཡོད་པ་དང་། སྟོན་པ་མྱ་ངན་ལས་འདའ་བའི་ཚུལ་མ་བསྟན་པར་རྒྱུན་རིང་པོ་བཞུགས་པ་ཡིན་ན། ཨ་ནི་སྐྱེ་བོ་དགེ་བའི་རྩ་བ་མ་བྱས་པ། བསོད་ནམས་ཆུང་བ། འདོད་པ་ལ་བརྐམ་པ་དེ་ཚོས་སངས་རྒྱས་ད་བཞུགས་ཡོད། རྒྱུན་རིང་པོ་བཞུགས་ཀྱི་རེད་བསམ་པའི་འདུ་ཤེས་འཛིན་ནས། ཨ་ནི་རྙེད་པར་དཀའ་བའི་འདུ་ཤེས་མི་བྱེད། སངས་རྒྱས་རྙེད་པར་དཀའ་བའི་འདུ་ཤེས་མི་བྱེད་པ། དཀོན་པའི་འདུ་ཤེས་མི་བྱེད་པ། ད་ག་དུས་ཡིན་ནའི་བཞུགས་ན་འགྲིག་གི་རེད་བསམ་པའི་ཕྱི་བཤོལ་གྱི་ལེ་ལོ་འབྱུང་བའི་རྒྱུ་འོ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་སངས་རྒྱས་མྱ་ངན་ལས་འདའ་བའི་མཛད་པ་དེ་ཡང་སེ་ཅིག་བསྟན་དགོས་པ་རེད། དེ་འདྲ་ཡིན་ཙང་། བལྟམས་པའི་མཛད་པ་དང་། མངོན་པར་བྱང་ཆུབ་པའི་ཕྱི་ནས་བྱུང་བའི་མཛད་པ་དང་། མངོན་པར་བྱང་ཆུབ་པ་ལ་སོགས་པ་དང་། རྗེས་དེ་གང་ག་ལོ་གདུལ་བྱའི་སྣང་ངོ་ལ་ཡ་འདུག་སེ་བསྟན་བསྡད་པ་དེ། གདུལ་བྱ་སོ་སོའི་བློ་ཡི་ནུས་པ་དྲང་ཡག་དང་། ལྷག་པར་དུ་གདུལ་བྱ་གང་གིས་འདུལ་བ་དེའི་ཆེད་དུ་ཨ་ནི་དེའི་རྣམ་པ་བསྟན་ནས་མཛད་པ་12ལ་སོགས་པ་ཆེས་རིན་ཅན་དུ་མཛད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་མྱ་ངན་ལས་འདའ་བའི་མཛད་པ་དེ་སྤྱིར་བཏང་སངས་རྒྱས་ཉོན་མོངས་པའི་སྒྲིབ་པ་ཐམས་ཅད་ཡོངས་སུ་དག་པ་ཡིན་ཙང་། སངས་རྒྱས་ཀྱིས་ཤི་བ་ཡིན་ན་སྤྲུལ་པའི་སྐུ་ཡིན་ན་ཡང་རྒྱུན་རིང་པོ་བཞུགས་ཡ་ཡོད་རེད་པ། དཔེར་ན་ཤཱཀྱ་ཐུབ་པ་ལྟ་བུ་ལ་ཆ་མཚོན་པ་ཡིན་ནའི། མྱ་ངན་ལས་འདས་པར་ཞལ་གྱིས་མ་བཞེས་པའི་གོང་ལ་ཀུན་དགའ་བོ་ལ་ཡ། ངས་བསྐལ་པ་མང་པོར་རྫུ་འཕྲུལ་གྱི་རྐང་པ་བཞི་ལ་ཡང་དག་པར་བསྟེན་བཀུར་བྱས་པ་ཡིན་ཙང་། ཨ་ནི་བསྐལ་པའི་བར་དུ་བཞུགས་ན་ཡང་བཞུགས་ཆོག་གི་རེད་ཟེར་ནས་གསུངས་པ་རེད་དེ། ཀུན་དགའ་བོས་ཞུ་བ་ཞིག་མ་ཞུས་པ་རེད། དེ་ཡིན་ཙང་སྟོན་པ་ཤཱཀྱ་ཐུབ་པ་དགུང་ལོ་81ལ་ཕེབས་པའི་ལོ་ལ་ཡ་ནི་མྱ་ངན་འདས་པའི་ཚུལ་བསྟན་པ་བཅས་འདུག་སེ་རེད། ད་དེ་ཚོ་ཚང་མ་ལོ་གདུལ་བྱའི་དོན་དུ་ཐབས་ལ་མཁས་པའི་མཛད་པ་ཤ་སྟག་རེད་གསུངས་པ་རེད། གོང་དུ་བསྟན་པའི་དོན་དེ་བཅས་དེ་དཔེ་ལ་སྦྱར་ནས་སྦྱར་གསུངས་པ་རེད། རིགས་ཀྱི་བུ་དག་འདི་ལྟ་སྟེ་དཔེར་ན། སྐྱེས་བུ་སྨན་པ་ནད་ཐམས་ཅད་རབ་ཏུ་ཞི་བར་བྱེད་པ་ལ་མཁས་པ། ཕྱག་མཛོད་པར་བྱེད་པ་དེ་རྣམས་ཤོག་བུ་75གི་འོ་དེ་ནས་མར་འདུག་པ། འོ་དེ་ནས་མར་དཔེ་དེ་ཆ་ཚང་གསུངས་པ་རེད། དེ་དཔེ་ག་རེ་གསུངས་པ་རེད་ཟེར་ན། སྨན་པ་མཁས་པ། ན་ཚ་ག་འདྲ་བྱས་ནས་བཅོས་ཐབས་བྱེད་ཤེས་མཁན་གྱི་སྨན་པ་ཅིག་ཡོད་པ་བྱས་ད་དཔེ་ལ་བཞག་རེད་པ། དེ་འདྲ་བའི་སྨན་པ་དེ་ལ་ཡང་ཕྲུ་གུ་མང་པོ་ཞེ་པོ་ཅིག་ཡོད་བྱས། ཕྲུ་གུ་10 20 30ཙམ་མང་པོ་ཡོད་བྱས། དེ་སྨན་པ་དེ་ནམ་ཞིག་རང་གི་ནང་ལ་མ་བསྡད་པ་བྱས་ནས་ཕྱི་ལོགས་ལ་ཕྱིན་པའི་ཤུལ་གཅིག་ལ་ཡ། ཨ་ནི་ཕྲུ་གུ་དེ་ཚོས་མ་ཤེས་པའམ་ནོར་ནས་དུག་བཟས། ད་དུག་དེ་ལས་དབྱིག་གི་དུག་དང་མདའ་ཡི་དུག་འདི་རྣམས་གཉིས་གསུངས་འདུག་ཨང་། དབྱིག་གི་དུག་ཞེས་པ་དེ་རིན་པོ་ཆེ་ལས་གྲུབ་པའི་དུག་དེ་ཚོ་ལ་དབྱིག་གི་དུག་ཟེར་ལབ་དགོས་རེད། དཔེར་ན་ཟངས་ཀྱི་གཡའ་ལྟ་བུ། དངུལ་དང་ལྕགས་ལ་སོགས་པའི་གཡའ་ལས་བྱུང་བའི་དུག་ད་ག་ནང་བཞིན་དངུལ་ཆུ་ལས་བྱུང་བའི་དུག་དངུལ་ཆུ་དེ་དུག་ཆེན་པོ་ཞིག་བརྩི་བ་རེད་པ། དངུལ་ཆུ་དུམ་བདུན་བྱས་པ་ཡིན་ན་སྨན་ཆགས་འགྲོ་གི་རེད་མ་གཏོགས། དངུལ་ཆུ་དུམ་བདུན་མ་བྱས་པ་ཡིན་ན་དུག་ཆེན་པོ། ད་དེ་བྱས་ཀྱི་མིང་ལ་ཡང་དབྱིག་གི་དུག་ཟེར་ལབ་དགོས་རེད། མདའ་ཡི་དུག་ཞེས་པ་དེ་བཙན་དུག་ཟེར་ཡ་དེ་རེད། རྩ་ཆེ་གི་དུག་ཅིག་རེད། དེ་སྔས་མ་རྒྱ་གར། ད་རྒྱ་གར་ཙམ་ཚིག་མ་རེད། བོད་པ་དེ་གང་ག་ལ་རི་དྭགས་རྔོན་བྱེད་མཁན་དེ་ཚོས་མདའ་ལ་ཡ་དུག་དེ་བྱུགས་བྱས། ད་མདའ་རང་གིས་རི་དྭགས་བསད་ཐུབ་ཡ་ཡོད་མ་རེད་དེ། མདའ་གི་རྩེ་ལ་དུག་བྱུགས་བཞག་པ་དེས་དུག་གི་དབང་གིས་རི་དྭགས་བསད་འགྲོ་བ་རེད་པ། འོ་དེ་ལ་ཡ་མདའ་ཡི་དུག་ཟེར། འོ་དེ་འདྲའི་གང་ཡང་རུང་བ་ཅིག་བཟས་ནས། ད་དཔེ་ལ་བཞག་པ་ཡིན་ཙང་ངེས་པ་གང་ཡོད་མ་རེད་པ། བྱས་ཙང་དབྱིག་གི་དུག་སམ་མདའ་ཡི་དུག་ལ་སོགས་པ་དེ་འདྲས་བཟས། དེ་ལ་བརྟེན་ནས་ཞེ་པོ་ཅིག་གི་ན་ཚ་དྲག་པོ་བྱུང་ནས་ད་ཤི་ཆོག་ཆོག་བྱས་ནས་བསྡད་བྱས། ན་ཚ་མི་བཟོད་པ་ཡོད་པའི་སྐབས་ལ་ཡ་སྨན་པ་དེ་ཚུར་ལོག་ཡོང་བ་རེད། ད་སྨན་པ་དེ་ཚུར་ལོག་ཡོང་དུས་སྐབས་ལ་རང་གི་ཕྲུ་གུ་ཚང་མ་ལོ་དུག་གི་ན་ཚ་བཟོད་གླགས་མེད་པ་ཡོད་པ་ཤེས་ནས། ལམ་སང་ཁོ་རང་གིས་སྨན་བཟང་པོ་བཟོས་བྱས། སྨན་མདོག་ཡག་པོ། དྲི་ཞིམ་པོ། བྲོ་བ་ཡང་ཅིག་ཁ་ཏི་ལ་སོགས་པ་མེད་པ། ཅིག་ཟ་འདོད་པོ་དེ་འདྲའི་སྨན་བཟོས་བྱས་ནས་སྤུ་གུ་ཚང་མ་ལ་ཡང་སྨན་བཟོས། དེ་སྨན་དེ་ཟས་པ་ཡིན་ན་ཨ་ནི་ཤི་གི་མ་རེད། དུག་ལས་མྱུར་དུ་ཐར་གི་རེད་ཟེར་ནས་ལབ་བྱས་ཚང་མ་ལོག་ལ་སྨན་སྤྲད་པ་རེད། ཨ་ནི་དེ་ཚང་མ་ལོག་ལ་སྨན་སྤྲད་པའི་སྐབས་ལ། དུག་ཟས་ནས་ན་བསྡད་མཁན་དེ་ཚོ་ལ། འདུ་ཤེས་བརླག་ཟིན་པའི་རིགས་གཅིག་དང་། འདུ་ཤེས་བརླག་མ་ཟིན་པའི་རིགས་གཅིག་གཉིས་ཡོད་རེད། འདུ་ཤེས་བརླག་ཟིན་པ་ཟེར་དུས་སྐབས་ལ་དྲན་པ་ཉམས་ཟིན་པ། དྲན་པ་ཉམས་པ་དེ་དྲན་མེད་དུ་སྦྱར་བ་ཟེར་གྱི་ཡོད་མ་རེད། ད་བླང་དོར་གྱི་གནས་ཡག་པོ་ཅིག་འབྱེད་མི་ཐུབ་མཁན་དེ་འདྲའི་རིགས་གཅིག་དང་། ཁ་ཤས་འབྱེད་ཐུབ་མཁན་གྱི་རིགས་གཅིག་གཉིས་ལྷག་བསྡད་ཡོད་རེད། ད་གཉིས་ལྷག་པ་དེའི་ནང་ནས་འདུ་ཤེས་ཡོད་མཁན་དེ་ཚོ་གིས་ཁོ་རང་གིས་སྤྲད་པའི་སྨན་དེ་ལམ་སང་ཟས་བྱས་ནས་ནད་ལས་དྲག་པ་རེད། ད་འདུ་ཤེས་བརླག་ཟིན་པ་དེ་ཚོས་པ་ཕ་ལ་དགའ་པོ་བྱེད་ཡ་དེ་ད་ལྟ་བྱེད་ཀྱི་ཡོད་རེད་དེ། ད་པ་ཕ་ལ་ཡ་ང་ཚོ་སྲོག་སྐྱབས་རོགས་བྱེད་ཟེར་དེ་ལབ་ཀྱི་ཡོད་རེད་དེ། ཡིན་ནའི་པ་ཕས་སྤྲད་པའི་སྨན་དེ་འཐུང་གི་ཡོད་མ་རེད། ཁ་ཤས་ཀྱིས་དྲི་མ་ཞིམ་པོ་མི་འདུག་ཁ་ཤས་ཀྱིས་མདོག་ཡག་པོ་མི་འདུག་ཁ་ཤས་ཀྱིས་རོ་བས་ཚ་པོ་རེད་ཤག་ཨོ་དེ་འདྲས་བྱས་ནས་གང་ལྟར་བསྙད་རེ་རེ་བཏགས་ནས་སྨན་མ་ཟས་པ་བསྡད་བསྡད་ཀྱི་ཡོད་རེད། ད་སྨན་མ་ཟས་པ་བསྡད་པ་དེ་ཚོ་ལ་ཡ་ཁྱེད་རང་ཚོ་སྨན་ཟོས་ཟེར་བྱས་ནས་ལབ་པ་ཡིན་ན་ཨ་ནི་ཉན་གྱི་ཡོད་མ་རེད། དེ་ཡིན་ཙང་ཨ་ནི་པ་ཕ་དེ་ས་ཕྱོགས་གཞན་པ་ཅིག་ལ་ཕར་ཕྱིན་ནས་ཨ་ནི་དེ་ནས་ད་ཁོ་གྲོངས་ཤག་ཟེར་ནས། པ་ཕ་སྨན་པ་དེ་གྲོངས་ཤག་ཟེར་ནས་སྤུ་གུ་ཚོ་ལ་ཚུར་ལན་བཏང་པ་རེད། ད་ལན་བཏང་དུས་སྐབས་འདུ་ཤེས་བརླག་ནས་སྨན་མི་ཟ་མཁན་གྱི་སྤུ་གུ་དེ་ཚོས་ཨ་ནི་གཞི་ནས་པ་ཕ་གྲོངས་ཚར་བ་དེ་གོ་བའི་སྐབས་ལ་ཡ། ད་སྨན་བརྗེ་པོ་རྒྱག་ཡ་དང་སྨན་གསར་པ་རག་གི་མ་རེད་བསམ་པའི་ཚོད་དཔག་རེ་བྱས་ནས་ཨ་ནི་སྔས་མ་སྤྲད་ནས་མ་ཟས་པ་བཞག་བཞག་པ་ཅིག་དེ་ཟས་པ་རེད། ད་དེ་ལ་བརྟེན་ནས་ཨ་ནི་ཁོ་ཚོ་གང་ག་ནད་དྲག་པ་རེད། བྱས་ཙང་ད་དེ་དཔེ་ལ་བཞག་ནས་སངས་རྒྱས་འཚོ་ཞིང་གཞེས་པའི་སྐབས་ལ་གསུངས་པའི་ཆོས་དེ་བྱས་དེ་ཁ་ཤས་ཀྱིས་ཉམས་ལེན་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་རང་གི་བློ་དང་མ་འཚམ་པ་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་འཚོ་ཞིང་མ་ཤི་བ་བྱས་མྱ་ངན་ལས་འདས་པའི་ཚུལ་བསྟན་པའི་རྗེས་ལ་ཡ། སངས་རྒྱས་ལ་དད་པ་ཡོད་མཁན་གྱི་གདུལ་བྱ་ཅིག་ཡིན་ཕྱིན་ཆད་ད་སངས་རྒྱས་ལ་བསྐྱར་དུ་བཀའ་འདྲི་ཞུ་ཡ་དང་ཆོས་གསར་པ་ཞུ་ཡ་གི་གོ་སྐབས་ད་བརླག་པ་རེད། དེ་ཡིན་ཙང་སངས་རྒྱས་མྱ་ངན་ལས་འདས་པའི་ཚུལ་བསྟན་པ་ཡིན་ཙང་ད་ངེས་པར་དུ་སངས་རྒྱས་ཀྱིས་གང་གསུངས་པའི་ཆོས་དེ་བྱས་དེ་ད་ང་ཚོས་ཉམས་ལེན་མ་བྱས་ན་དེ་ལས་གཞན་པའི་ཆོས་གཞན་པ་ཅིག་ད་རྙེད་ཡ་ཡོད་མ་རེད་བསམ་པའི་འདུ་ཤེས་བྱས་ནས་ཆོས་ཉམས་ལེན་བྱེད་ཡ་གི་ཕན་ཐོགས་ཡོང་གི་རེད་ཟེར་བ་འདུག་དཔེ་སྦྱར་ནས་གསུངས་པ་རེད། དེ་ལྟ་བུའི་དོན་ད་དཔེ་ཡི་སྒོ་ནས་བསྟན་པ་ལ་སོགས་དེ་ཚོ་ཚང་མ་ལ་སྡོམ་རྒྱག་ཡག་གི་ཆེད་དུ་ཐ་མ་འདི་ལ་ཡ་ཚིགས་བཅད་ཤོ་ལོ་ཀ་23་གསུངས་རྗེས་ཡིན་པ་རེད། བསྐལ་པ་བྱེ་བ། བསྐལ་པ་བྱེ་སྟོང་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་ནས་མར་བྱས་ནས། ད་འདི་ན་ཡོད་པ་དེ་ཚོ་མང་ཆེ་བ་ཅིག་གིས་ད་གི་ཚིག་ལྷུག་ནང་ལ་བྱུང་ཟིན་པ་དེ་ཚོ་རེད། ཡང་ཚིག་ལྷུག་ནང་ལ་མེད་པ་འདི་ན་དོན་དག་གསར་པ་ཁ་ཤས་ཡོད་རེད། དཔེར་ན། འདི་ནང་འཇིག་རྟེན་བསྐལ་པ་མེ་འཇིག་ཆུ་འཇིག་ལ་སོགས་པ་དེ་འདྲ་བྱུང་བའི་སྐབས་ལ་ཡང་ཨ་ནི་སངས་རྒྱས་བྱ་རྒོད་ཕུང་པོ་རི་ནས་མ་གཡོས་པ་བྱས་ནས་བཞུགས་ཀྱི་རེད་བྱས་ནས་དེ་འདྲ་གསུངས་པ་ཡིན། འདི་ནང་དྲན་གྱི་འདུག་བསྐལ་པ་འཇིག་པའི་སྐབས་ལ་ཡ། རྡོ་རྗེ་གདན་གྱི་གནས་གང་ལ་རྡོ་རྗེ་གདན་ཐོབ་ཡག་གི་ས་ཆ་དེ་ལ་དྲང་སྲོང་ཞོ་འཐུང་རོལ་པའི་རོལ་པ་ལས་གྲུབ་པའི་རྡོ་རྗེ་རྒྱ་གྲམ་གྱི་གདན། སངས་རྒྱས་ཐམས་ཅད་ཀྱིས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་བཞུགས་གདན་བྱེད་ཡག་གི་ས་ཆ་དེ་བར་སྣང་ལ་ཡ་བསྡད་བསྡད་ཀྱི་རེད། མ་འཇིག་པ་བྱས་ནས། བསྐལ་པ་མེ་འཇིག་ཆུ་འཇིག་ག་རེ་འཇིག་པ་ཡིན་ནའི། དེ་རྗེས་མ་བསྐལ་པ་གསར་པ་ཆགས་པའི་སྐབས་ལ་ཡང་ད་ག་རང་ཡོང་གི་རེད། བསྐལ་པ་རྗེས་མའི་ནང་ཕེབས་མཁན་གྱི་སངས་རྒྱས་དེ་ཚོས་སངས་རྒྱས་པའི་གནས་རྡོ་རྗེ་གདན་རང་ལ་མཇལ་རེད་ཟེར། དེ་འདྲའི་མདོ་ཁ་ཤས་ནང་ཡོད་རེད། དུ་ཟབ་ཏུ་ཁ་མཇལ་བ་ཡིན་ན་ཡིད་ཆེས་ཁག་པོ་རེ་བྱེད་རེད་བ། ད་འདི་ནང་ལ་དེ་དང་མཚུངས་པ་རབ་བྱས་ནས་བྱ་རྒོད་ཕུང་པོ་རི་དེ་ད་ག་རང་བསྡད་ཀྱི་ཡོད་བཟོ་འདྲ་ཅིག་བྱ་རྒོད་ཕུང་པོ་རི་ལ་ཡང་མི་གཡོ་བ་བྱས་ནས་བཞུགས་རེད་གསུང་ཡག་གི་དེ་འདྲས་ཀྱི་ཚིག་དེ་འདི་ནང་ལ་ཡོང་གི་འདུག་ཨ། བྱས་ཙང་ད་དེ་དང་དེ་བཞིན་གྱི་སྤྱིར་བཏང་མང་ཆེ་བ་ཅིག་གོང་དུ་ ཚིག་ལྷུག་ནང་ལ་དོན་ཚན་པའི་རིགས་དེ་བྱས་ཏེ་མང་ཆེ་བ་ཅིག་རེད། ཚིག་ལྷུག་དང་ཚིགས་བཅད་གཉིས་པོ་དེ་གཅིག་པ་གཅིག་རྐྱང་ཡོད་མ་རེད། མང་ཆེ་བ་ཅིག་ཚིག་ལྷུག་ནང་ལ་ཡོད་པ་དེ་ཚོ་ཚིགས་བཅད་ཀྱི་ནང་ལ་བསྐྱར་ཡོང་གི་ཡོད་རེད། ཡང་ཚིགས་བཅད་ཀྱི་ནང་ལ་གསར་པ་དེ་འདྲའི་དོན་གསར་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད། སྤྱིར་བཏང་ཁ་སང་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱིས་ཆོས་སྟོན་པའི་སྐབས་ལ་ཚིག་གི་ཆ་ནས་བཅད་ལྷུག་སྤེལ་མ་བྱེད་ཡ་དེ་མང་པོ་ཞེ་དྲག་ཡོད་རེད། ད་རྒྱུད་ཀྱི་རིགས་དེ་ཚོ་ཚིགས་བཅད་རྐྱང་པ་བྱེད་པ་མང་ཡོད་རེད་དེ། མདོ་ཡི་རིགས་དེ་ཚོ་མང་ཆེ་བ་ཅིག་བཅད་ལྷུག་སྤེལ་མ་བྱེད་པ་དེ་གཙོ་ཆེ་བར་བརྩི་བ་རེད། བཅད་ལྷུག་སྤེལ་མ་བྱེད་སྟངས་དེ་སྐབས་རེ་ཚིགས་བཅད་ཉུང་ཉུང་བྱས། ཚིགས་བཅད་དེ་བརྗོད་བྱའི་སྡོམ་འདྲ་པོ་བྱས་ནས། དཔེར་ན་འདུལ་བ་ལུང་གཞི་17་ལྟ་བུ་ལ་ཆ་མཚོན་པ་ཡིན་ན། གཞི་17་ནང་ལ་ཚིགས་བཅད་དེ་བར་སྡོམ་དེ་ཚོ་མ་གཏོགས་ཡོད་མ་རེད། བར་སྡོམ་གྱི་ཚིགས་བཅད་དེ་ལྟུང་བ་ཡིན་ནའི་རེད། གནས་ཚུལ་ག་རེ་ཡིན་ནའི་དེ་བརྗོད་བྱའི་སྡོམ་དེ་བརྒྱབ་བྱས་བློ་ལ་ཟིན་བདེ་པོ་བྱས་ནས་སྡོམ་དེ་བར་སྡོམ་ཟེར་ཡ་དེ་བྱས། དེ་ནས་ཀྱང་དེ་མར་འགྲེལ་བཤད་བརྒྱབ་ནས་གསུངས་པ་རེད། ཡང་མདོ་སྡེ་སྐལ་བཟང་ལ་སོགས་པ་དེ་ཚོ་ནང་ལ་མང་ཆེ་བ་ཅིག་གཞུང་གཙོ་བོར་ཚིགས་བཅད་ཀྱི་ཐོག་ནས་བཏོན་ནས་ཚིག་ལྷུག་ཡང་བར་བར་མཚམས་སྦྱོར་གྱི་བཟོ་འདྲ་དེ་འདྲའི་མ་གཏོགས་མེད་པ་དེ་འདྲའི་ཡོད་རེད། ད་འདིའི་ནང་ལ་དམ་ཆོས་པད་དཀར་ལྟ་བུར་ཆ་མཚོན་པ་ཡིན་ན། ཚིག་ལྷུག་མང་རེད་དེ། ཚིགས་བཅད་ཡང་ཕལ་ཆེར་ད་ལེའུ་ཚང་མའི་ནང་ལ་ཚིགས་བཅད་ཀྱི་སྡོམ་དེ་ཡོད་བསྡད་མཁན་བཟོ་འདྲ་ཅིག་རེད། ད་འདི་གང་ཚིག་ལྷུག་ནང་གསུངས་ཟིན་པ་དེ་བསྐྱར་དུ་གསུངས་པ་ཡོད་པ་ཡིན་ཙང་། ཟློས་སྐྱོན་ཆགས་ཀྱི་མ་རེད་པས་དྲིས་པ་ཡིན་ན། དེ་བཞིན་གཤེགས་པའི་གསུང་ལ་ཟློས་སྐྱོན་མེད་པ་ཅིག་བརྩི་གི་ཡོད་རེད་པ། ད་ཟློས་སྐྱོན་ཆགས་ཀྱི་ཡོད་མ་རེད། ཟློས་སྐྱོན་ཞེས་པའི་དོན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དགོས་པ་མེད་པ་བསྐྱར་དུ་ལབ་པ་དེ་ལ་ཡ་ཟློས་སྐྱོན་ཟེར། ཟློས་པའི་སྐྱོན་ཟེར་ལབ་སྟངས་དེ་རེད་པ། དགོས་པ་མེད་པ་ལ་ཡ་གཅིག་ལབ་ཟིན་པ་དེ་ཡང་བསྐྱར་ལབ་པ་ཡིན་ན་དེ་ལ་ཡ་སྒྲ་ཟློས་པའི་སྐྱོན་ཟེར་ལབ་ཀྱི་རེད། དགོས་པ་ཡོད་པ་ལ་མ་ལབ་པ་ཡིན་ན་ཆད་པའི་སྐྱོན་ཟེར་ལབ་ཀྱི་རེད་པ། ད་དགོས་པ་ཡོད་པ་ལ་བསྐྱར་དུ་ལབ་པ་དེ་ཟློས་སྐྱོན་མི་འགྲོ་བ་དེ། ནམ་རྒྱུན་ང་ཚོ་ལ་ཨ་ཚེ་སྐད་ཆ་བཤད་དུས་ག་ལེ་གཅིག་ལབ་ནས་ཉན་མཁན་དེས་གོ་མ་སོང་ན་ཨ་ཟེར་ལབ་སོང་ན་ད་གིན་ལབ་པ་ད་ག་རང་བསྐྱར་ལྡབ་བྱས་ལབ་ཀྱི་རེད་པ། དེ་ནི་བསྐྱར་ལྡབ་བྱས་པ་རེད་མ་གཏོགས་ཟློས་པའི་སྐྱོན་མ་རེད། ཨ་ནི་གཞི་ནས་བར་སྣང་ལ་དག་གོ། སྐད་ཆ་བཤད་ཡག་གི་དགོས་དོན་འདི་ཕན་ཚུན་དོན་གསལ་བར་བྱེད་ཡག་དེ་རེད་པ། ད་དོན་གསལ་བར་བྱེད་མ་ནུས་པ་ཡིན་ན་དེ་བསྐྱར་ལྡབ་བྱེད་དགོས་ཡོད་རེད། ཡང་འགའ་ཤས་ལ་ནན་ཏན་དུ་གནས་པ་ཟེར་ཡག་དེ། ནན་ཏན་དུ་གནས་པ་ཟེར་ཡག་དེ་གལ་ཆེན་པོ་ཡིན་ན་ཁོ་བསྐྱར་ལྡབ་བསྐྱར་ལྡབ་བྱས་ལབ་པ་ཡིན་ན་དེ་ནན་ཏན་དུ་གནས་པ་ཟེར། ལྷག་པར་དུ་དེ་རྒྱ་གར་གྱི་སྔ་མོའི་སྐད་ཆ་བཤད་སྟངས་ཀྱི་གོམས་གཤིས་ཟེར་ནས་མི་འདུག་འགྲོས་རབ་ཅིག་ད་ག་རང་རེད། ལེགས་སོ་བརྗོད་པའི་སྐབས་ལ་ཡ་ལེགས་སོ་ལེགས་སོ་ཟེར་ནས་ཐེངས་གཉིས་ལབ་ཡག་དེ་བརྗོད་བྱ་མི་འདྲ་བ་གང་ཡང་ཡོད་མ་རེད་དེ། ནན་ཏན་དུ་གནས་པ་ཟེར་བྱས་ནས་ཐེངས་གཉིས་ལབ་པ་དེ་ཟློས་སྐྱོན་དུ་བརྩི་གི་མ་རེད་པ། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཟེར་ནས་ད་དེ་ཚོ་ཟློས་སྐྱོན་བརྩི་ཡག་གང་ཡང་ཡོད་མ་རེད། ད་ག་ནང་བཞིན་གསོལ་བ་བཏབ་པའི་སྐབས་ལ་ལན་གསུམ་གསོལ་བ་བཏབ་དགོས་ཡ་དེ། ད་ཧ་ཅང་གི་ག་རེ་ཟེར། ཏན་ཏན་རང་བྱས་ནས་གསོལ་བ་བཏབ་པའི་ཚུལ་རབ་ཅིག་ཆགས་ཀྱི་ཡོད་རེད། འདུལ་བའི་སྐབས་ལ་ཐུང་ཐུང་བྲིས་པའི་སྐབས་ལ་ཡང་ལན་གསུམ་བྲིས་དགོས་ཡ་དང་། ད་ག་ནང་བཞིན་ཉེས་པ་བཤགས་དགོས་ཡ་གི་དེ་འདྲ་ཡོད་པ་ཡིན་ནའི། འདི་ཅི་འདི་ལ་ཆོས་ཡོངས་སུ་དག་གམ་ཞེས་འདྲིའོ། ཅི་འདི་ལ་ཆོས་ཡོངས་སུ་དག་གམ་ཞེས་ལན་གཉིས་ལན་གསུམ་དུ་འདྲིའོ་ཟེར་ཡ་དེ་ནན་ཏན་གནས་པའི་དོན་དག་རེ་ཞིག་རེད། ལྷག་པར་དུ་གཞུང་འདི་འདྲའི་སྐབས་ལ་ཡ། ཚིགས་བཅད་ལྷུག་སྤེལ་མ་བྱེད་ཡ་དེ། ཚིག་ལྷུག་སྐབས་ལ་ཡོད་པའི་དོན་དག་དེ་བྱས་ཏེ་ཚིགས་བཅད་ཀྱི་ནང་ལ་ཡང་བསྐྱར་བཅད་ནས་ཡོད་པ་ཡིན་ན། བློ་ལ་ངེས་བདེ་བ་དང་ངག་ཏུ་འཛིན་བདེ་བ། ལྷག་པར་དུ་དབྱངས་ཀྱི་སྒོ་ནས་བསྙད་པའི་སྐབས་ལ། གདངས་བཏང་ནས་འདོན་པའི་སྐབས་ལ་ཡ། ཚིག་ལྷུག་དེ་བྱས་ཏེ་ གདངས་བཏང་ཁག་པོ་ཡོད་རེད། ཚིག་ལྷུག་གདངས་བཏང་ཡ་མེད་པ་དེ་མ་རེད། ང་ཚོ་བོད་པའི་ཚིག་ལྷུག་དེ་བྱས་གདངས་བཏང་འདོན་པའི་ལུགས་སྲོལ་ཡོད་རེད། ཤེས་རབ་སྙིང་པོ་ལྟ་བུའི་གདངས་སྙན་པོ་ཞེ་དྲག་བཏང་ཡ་ཡོད་རེད། ཡིན་ནའི་ཚིག་ལྷུག་དང་ཚིགས་བཅད་གཉིས་པོ་དེ། ཡན་ལག་12ཀྱི་ནང་ལ་དབྱངས་ཀྱིས་བསྙད་པར་བྱ་བ་དེ་ཚིགས་བཅད་མང་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་སྐབས་ལ་གང་ཚིག་ལྷུག་ལ་ཡོད་པ་དེ་ངག་ཏུ་བརྗོད་བདེ་བ་བྱས་ནས་ཚིགས་བཅད་ལ་བསྐྱར་དུ་འདོན་པ་དེ་བྱས་ཏེ་ནན་ཏན་གནས་པའི་གྲས་ལ་ཕྱིན་པ་མ་གཏོགས་པའི་འདོད་ཆུང་གི་རྣམ་པ་རུ་ཅིག་ལྟ་རྒྱུ་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་ཚིག་ལྷུག་སྐབས་ལ་གསུངས་པ་བྱས་ཏེ་ཚིགས་བཅད་ནང་ལ་བསྐྱར་དུ་གསུངས་དུས་སྐབས་ལ། ཀློག་ཤེས་མཁན་ཅིག་ཡིན་པ་ཡིན་ན། གཏིང་ཟབ་པོ་ཅིག་ནས་ཀློག་མཁན་ཅིག་ཡིན་པ་ཡིན་ན་གོ་བ་མི་འདྲ་བ་རེ་རེ་སྟེར་ཡ་ཡོད་རེད། ཚིགས་བཅད་ནང་ལ་ཡོད་པ་དེ་བསྐྱར་ཚིག་ལྷུག་བླུགས་པའི་སྐབས་ལ་གོ་བ་མི་འདྲ་བ་རེ་རེ་སྟེར་ཡ་ཡོད་རེད། དཔེར་ན་ཚིགས་བཅད་དེ་ཚོ་ཚིག་འགྲེལ་རྒྱག་པའི་སྐབས་ལ་ཚིག་ལྷུག་ནང་རྒྱག་གི་རེད་པ། བྱས་ཙང་ཚིགས་བཅད་ཀྱི་ཚིག་འགྲེལ་ཚིག་ལྷུག་ལ་རྒྱག་ཡོང་དུས་སྐབས་ལ་འདོད་ཆུང་གང་ཡང་མ་རེད་པ། དེ་དང་ཕྱོགས་མཚུངས་པའི་ཚིག་ལྷུག་གི་དོན་དེ་ཚིགས་བཅད་ནང་འདོན་ཡོང་དུས་སྐབས་ལ་འདོད་ཆུང་གང་ཡང་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་འདིའི་སྐབས་ལ་ཡ་གོང་དུ་ཞུས་པའི་དོན་འདི་བྱས་ཏེ་ཤོ་ལོ་ཀ་23གྱི་ཚིགས་བཅད་ནང་ཡོད་པ་ཚིག་ལྷུག་སྐབས་ལ་མེད་པའི་དོན་དག་མང་པོ་ཡང་གསར་པ་ཡོད་པ་ཅིག་འདུག་སེ་རེད། བྱ་རྒོད་ཕུང་པོ་ང་ཉིད་འདིར་གནས་ཏེ། དེ་ལ་ང་ཡི་ཕྱིར་ནི་འདི་སྐད་སྨྲས། གསུངས་པ་དེའི་བཟོ་འདྲ་ཅིག་རེད་དེ། བྱས་ཙང་མྱ་ངན་ལས་འདས་པའི་ཚུལ་བསྟན་པ་ཡིན་ན་སྤྱིར་མྱ་ངན་ལས་མི་འདའ་བ་དང་། འཇིག་རྟེན་འཇིག་པའི་སྐབས་ལ་ཡང་སངས་རྒྱས་ཞིང་ཁ་ཤས་མི་འཇིག་པར་བསྡད་པ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཡོང་བསྡད་འདུག་ཨ། བྱས་ཙང་མདོ་དམ་ཆོས་པདྨ་དཀར་པོ་སློབ་གཉེར་བྱེད་མཁན་དང་ཀློག་མཁན་དེ་ཚོས་ཚིགས་བཅད་དང་ཚིག་ལྷུག་གཉིས་ཆ་ལོ་གཉིས་ཆ་གལ་ཆེན་པོ་བརྩིས་ནས་གཟབ་གཟབ་ཅིག་བལྟ་དགོས་དེ་གལ་ཆེན་པོ་རེད་ཤག།